བྱུང་ཡོད་པ་ང་ཧ་གོ་གི་ཡོད། དཀའ་ངལ་དེ་ཚོ་ཚོར་གྱི་ཡོད། བྱས་ཙང་མང་པོ་སྐུ་ངལ་བསྐྱོན་བཞག་ཡིན་ན་ཡང་མེད་པ་ནས་ཡོད་པ་ཅིག་བར་དུ་ཡ་བཟོ་ཐུབ་པ་རེད། ཞེ་དྲག་ཡག་པོ་རེད་བསམ་གྱི་འདུག་དེ་ཡིན་དུས་བྱས་ཙང་ཚོགས་གཙོ་ཐེངས་མ་གསུམ་ཙམ་ཅིག་བརྗེས་ཚར། ད་ཚོགས་གཙོ་ལས་ཐོག་ཏུ་བཞུགས་ཡོད་རེད། བྱས་ཙང་དེ་ཡིན་དུས་ཁྱེད་རྣམ་པ་གི་ཡ་མཛད་པ་དེ་ཚོ་དངོས་གནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་དེ་ལ་ཡང་ད་ཅིག་མཐུན་འགྱུར་རོགས་རམ་བྱེད་ཡ་སྨན་རྩིས་ཁང་གཙོ་བོ་རེད། མ་ཡིན་རང་ཡིན་ར་བ་ཅིག་རེད། ཨ་ནི་ཅིག་གི་ད་ནི་ཅིག་བོད་གཞུང་འོ་དེ་ཚོ་ཡོད་ཚད་ནས་ཅིག་དཔག་ཚོད་ཀྱི་ཡ་ཕྱར་གྲུ་མཉམ་འདེགས་གནང་ནས་མཐུན་འགྱུར་རོགས་རམ་གནང་བ་དེ་ལ་ཡང་དངོས་གནས་རང་ད་དཔེ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ཡིན་ན་ཡང་མ་འོངས་པའི་བྱེད་ཕྱོགས་དེ་ཡང་ག་འདྲ་ཅིག་དགོས་རེད་ཟེར་ན། གཅིག་ང་ཚོ་ད་ལྟ་འཐུས་མི་ད་ལྟ་ཡོད་པ་དེ་ང་ཚོ་དེ་ད་ལྟ་དཔེར་ན་འཕྲོད་བསྟེན་གྱི་འཐུས་མི་གཅིག་ད་ལྟ་ཡོང་གི་མེད་པ་བཟོ། ད་ལྟ་མ་ཚང་བའི་བཟོ་འདྲ་ཅིག་སོང་སོང་། སྨན་རྩིས་ཁང་འཐུས་མི་གཉིས་ཙམ་ཅིག་མ་ཚང་བའི་བཟོ་འདྲ་ཅིག་སོང་སོང་། བྱས་ཙང་དེ་ཚོ་ང་ཚོ་ངེས་པར་དུ་ཡང་འཐུས་མི་དེ་ཚོ་ཁ་སྐོང་བྱེད་ཐུབ་ཡ་ཅིག་ཡིན་གཅིག་མིན་གཅིག་འབད་བརྩོན་བྱེད་དགོས་རེད་བསམ། དེ་དཔེ་ཆ་བཞག་ན་དེ་གཅིག་ང་ཚོ་ལྷན་ཚོགས་ཀྱི་ཡ་འབད་བརྩོན་བྱེད་རྒྱུ་ཡོད་པ་ཡིན་ན་འདྲ། ད་ང་ཚོ་ཐབས་ཤེས་བསམ་བློ་བཏང་ཆོག་གི་རེད། ཡང་མིན་ན་ཅིག་འོས་བསྡུ་ལྷན་ཚོགས་ཀྱི་ཡ་ཡང་མིན་ན་སྒྲིག་གཞི་གི་སྟེང་ནས་ག་འདྲ་འདྲ་པོ་ཅིག་གནང་དགོས་ཀྱི་ཡོད་པ་ཡིན་ན། བྱས་ཙང་དེ་འཐུས་མི་དེ་ཡང་ཆ་ཚང་ཡོང་ཡ་ཅིག་འབད་བརྩོན་བྱེད་ཡ་ཅིག་དང་། ད་ལྷན་ཚོགས་ཀྱི་ཡང་འགྲོ་སོང་བཏང་ཡག་གི་སྐད་ཆ་དེ་ད་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ལྷན་ཚོགས་ཀྱི་འགྲོ་སོང་བཏང་ཡག་དེ་ད་ལྟ་ད་སྤྱིར་བཏང་བོད་སྐྱབས་བཅོལ་གྱི་གཞུང་ཆགས་བསྡད་ཡོད་རེད། ཡོང་ས་ཡོང་ཁུངས་འདྲ་པོ་ཅིག་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ཁོ་དེའི་གི་ཡང་གཞུང་དེའི་གི་ལོ་གཅིག་ལ་འགྲོ་སོང་ག་ཚོད་འགྲོ་གི་ཡོད་པ་ཡིན་ན་དེ་བ་ཇེཊ་ཅིག་བཟོ་ཡིན། སྔོན་རྩིས་ཅིག་བཟོ་གི་ཡོད་རེད། དེ་བ་ཇེཊ་ནང་ལོགས་ལ་ཡང་ང་ཚོའི་སྔོན་རྩིས་དེ་སྨན་པའི་ལྷན་ཚོགས་ཀྱི་སྔོན་རྩིས་དེ་ད་གང་ལྟར་ཚད་གཞི་ངེས་ཅན་ཅིག་གི་འཆར་གཞི་ཅིག་བཟོས་ནས། ད་ཅིག་དཔེར་ན་དེའི་ནང་ལ་བསྡད་མཁན་གྱི་རྒྱུན་ལས་དང་དྲུང་ཆེ་དང་ཨ་ནི་ཅིག་ཅིག་ཟེར་དེ་ཡ་དེ་ཚོའི་གི་གླ་ཆའི་ཚད་གཞི་དེ་ཚོ་མེད། ད་བོད་གཞུང་སྤྱིའི་འགྲོ་སྟངས་ཅིག་ཡོད་ཀྱི་རེད་མ་གཏོགས་ང་ཚོ་དེ་ཡ་མཐོན་པོ་ཅིག་དགོས་ཡོད་ལབ་ནས་ཡོང་ཡ་ཅིག་ཡོད་ཀྱི་མ་རེད། བྱས་ཙང་དེ་བྱས་ཡོང་དུས་དེ་ཚོ་ལ་ཡང་ད་ཐུག་ཏུ་བྱས་ནས་ཡང་ལོ་འཁོར་མ་གཅིག་ནང་ལོགས་ལ་ལས་ཁུངས་དང་ད་དེ་འདྲའི་གཅིག་ཡང་འགྲོ་སོང་ག་ཚོད་འགྲོ་གི་ཡོད་པ་ཡིན་ན་དེ་སྔོན་རྩིས་ཅིག་ད་གང་ལྟར་ང་ཚོ་ཡ་བོད་ནས་དེ་བོད་གཞུང་གི་སྔོན་རྩིས་ནང་ལོགས་ལ་ཡ་ཚུད་ཡག་གི་ཐབས་ཤེས་ཅིག་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར་ནས་ཞུ་ཡ་དེ་རེད། ཨ་ནི་དེ་ནས་ད་ང་ཚོ་ཅིག་དེ་མིན་པ་ཡ་ཙག་ཙིག་གི་འགྲོ་སོང་དེ་འདྲས་ད་དེ་བ་ལ་ཡ་ཅིག་ལྷན་ཚོགས་རང་གི་ཡ་ཅིག་ནས་ཐད་ཀར་ཅིག་ཌོ་ནེ་ཤན་སློང་ཡ་ཚུལ་ནས་བྱས་ནས་ཅིག་ནས་ཙག་ཙིག་ཆ་ངེས་ཆུང་ངེས་དེ་དེ་འདྲས་དང་། ཨ་ནི་ད་ལྟ་ཡ་གོང་དུ་ཞུས་པ་ནང་བཞིན། དཔེར་ན་ད་ལྟ་སྨན་རྩིས་ཁང་གི་ཡ་འགྲོ་བོད་གཞུང་ད་ལྟ་དངུལ་ཁྲ་ལམ་ཆེན་པོ་ཅིག་ཕུལ་བསྡད་ཀྱི་ཡོད་རེད། ག་ལ་གང་འཚམ་ཅིག་ཡ་ཐག་ཆོད་ཕུལ་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་དེ་ནས་ཟུར་དུ་སྨན་པའི་ལྷན་ཚོགས་ལ་གནང་ཟེར་དེ་ཡ་དེ་ཁོ་ཡ་ཟེར་གི་མེད་པའི་བཟོ་འདྲ་ཅིག་རེད་པ། དེ་ག་ད་བོད་གཞུང་ལ་ཕུལ་བཞག་ཁོ་ད་ག་ནས་གནང་ན་ཁྱད་པར་ཟེར་གི་ཡོད་མ་རེད། ཨ་ནི་དེའི་གི་ལྷག་མ་གི་འགྲོ་སོང་དེ་བྱས་ཙང་ད་ཅིག་ཁོ་རྡོ་ཆེ་ཐོག་ལ་ཁ་བ་ཆུང་ཐོག་ལ་བ་མོ་ཟེར་དེ་ཡ་བཟོ་འདྲ་པོ་ཅིག་ད་གཙོ་བོ་བྱས་པ་ད་ནི་ང་ཚོ་སྨན་རྩིས་ཁང་གཙོ་བོ་བྱས་པའི་སྨན་གྱི་སློབ་གཉེར་བྱེད་ས་ས་ཆ་བཞི་འདྲ་པོ་ཅིག་ཡོད་རེད། ཨ་ནི་དེའི་ནང་ལོགས་ཡ་རྡོ་ཆེ་ཐོག་ཁ་བ་ཆུང་ཐོག་ལ་བ་མོ་ག་ཚོད་ས་ཅིག་ང་ཚོ་ཅིག་བསྡུ་རུབ་འདྲ་པོ་བྱེད་དགོས་འདུག་རུག་རུག་འདྲ་པོ་བྱེད་དགོས་འདུག་ཐབས་ཤེས་བྱེད་དགོས་འདུག་ག་རེ་འདྲ་པོ་བྱེད་དགོས་འདུག་བསམ་བློ་བཏང་ཡོད་ཀྱི་རེད་བསམ་འདུག་ད་མ་འོངས་པ་ལ་ཡ་བོད་ཀྱི་དེ་བྱས་ཡོང་དུས་བྱས་ཙང་ད་དཔལ་འབྱོར་དང་མི་དེ་གཉིས་ལ་བརྟེན་ནས་ད་ལྟ་ང་ཚོ་ད་ཡོད་ཀྱི་ཡ་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་འདི་ད་ག་འདྲ་རྒྱུན་འཁྱོངས་བྱེད་ཐུབ་ཡ་ཅིག་རྒྱ་གར་གཞུང་གིས་ཡང་གསོ་བ་རིག་པ་ངོས་ལེན་བྱས་ནས་གསོ་བ་རིག་པའི་ཀོན་སེལ་ཨ་ཡུ་ཤི་གི་འོག་ལ་ཡང་བཙུགས་པ་ཡིན་ན་འདྲ། མ་བཙུགས་པ་ཡིན་ན་ཡང་འདྲ། ད་ག་འདྲ་ང་ཚོ་འདི་ཡང་མུ་མཐུད་ནས་ཅིག་རྒྱུན་འཁྱོངས་ཅིག་བྱེད་ཐུབ་པ་ཡིན་ན། ཁོ་འདི་རྒྱ་གར་གཞུང་གིས་ཡང་གསོ་བ་རིག་པ་ངོས་ལེན་མ་བྱས་པའི་སྔོན་ལ། ང་ཚོ་ཀོན་སེལ་འདི་ཡོད་དེ་ཡོད་རེད། དེ་ཡིན་པ་ཡིན་དུས་བྱས་ཙང་ཁོ་འདི་ད་དུང་མུ་མཐུད་ནས་ཡང་གནས་ཐུབ་པ་ཅིག་བྱུང་བ་ཡིན་ན། འཕྲལ་ཕུགས་རྒྱང་གསུམ་ལ་ཡང་ང་རང་ཚོར་དགེ་ཕན་ཆེན་པོ་ཡོད་ཀྱི་རེད་བསམ་འདུག་ཨ་ནི་ད་གཞན་དམིགས་བསལ་གྱི་ཞུ་བདེ་ཡ་མི་འདུག་ཇི་ལྟར་དུས་ཚོད་ཡིན་རྫོགས་འགྲོ་གི་འདུག་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་ཁོང་འགན་འཛིན་རྣམ་པ་བཞིས་བཀའ་སློབ་གསུང་བཤད་ལམ་སྟོན་འདས་པའི་གི་ལོ་རྒྱུས་རྒྱས་ཤིང་རྒྱས་པ་གསུངས་ཐུགས་རྗེ་གནང་ཞུ། སང་ལ། དེ་རིང་ཚོགས་འདུ་འདི་ཕེབས་པའི་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་པ། ད་ལྟ་ཁ་སང་དང་དེ་རིང་གི་ཉི་མ་གཉིས་ཀྱི་ཚོགས་འདུའི་སྐབས་སུ་ད་ལྟ་བཀའ་སློབ་གནང་བཞག་པ་དེ་ཚང་མ་ལ་ད་ངས་ཀྱི་འདི་ནས་ ཚོགས་འདུའི་གི་ཚོགས་དྲུང་གི་འགན་འདྲ་འཁྱེར་བྱས་ཨ་ནི་ཚིག་ཐོ་དུ་ཆ་ཚང་ཞིག་བྲིས་ཡོད། ཨ་ནི་ཚིག་ཐོ་འབྲི་རྒྱུ་དེ་སྙིང་བསྡུས་འདྲ་དེ་དུ་ཞུས་པ་ཡིན་ན། ཉིན་གཉིས་ཀྱི་ཚོགས་འདུའི་དགོངས་ཚུལ་གྱི་ཚིག་ཐོ་དེ་ལ་དོན་ཚན་འདྲ་ཞིག་སྡོམ་བརྒྱབ་ན་དྲུག་ཆགས་ཀྱི་འདུག་འདིའི་ནང་ལ་དང་པོ་དེ་དབུས་བོད་མིའི་སྒྲིག་འཛུགས་ནས་ལྷན་ཚོགས་ལ་ཕན་པའི་རྒྱུན་གྲོན་དེ་གསོལ་རས་ཙམ་མིན་པར་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་རྒྱུན་གྲོན་ཁོ་ནར་གཏོང་དགོས་པ་ཟེར་བ་དེ་ད་མང་མོས་ཀྱི་དེ་འདྲ་བྱུང་བསྡད་ཤག་ཨ་ནི་གཉིས་པ་དེ་ལ་སྨན་པའི་ལྷན་ཚོགས་དང་གསོ་རིག་སློབ་གཉེར་ཁང་ངམ་རིག་གཞུང་སྡེ་ཚན་དང་འབྲེལ་བ་ཡང་སེ་དགོས་པ་ཟེར། གཉིས་པ་དེ་དེ་བྱས། གསུམ་པ་དེ་ལ་ཆེས་མཐོའི་སྨན་པའི་ལྷན་ཚོགས་སུ་ཧི་མ་ལ་ཡའི་རི་རྒྱུད་ནས་འཐུས་མི་དགོས་པ་ཟེར་གཅིག་འདུག་བཞི་པ་དེ་ལ་ཆེས་མཐོའི་སྨན་པའི་ལྷན་ཚོགས་འོག་ཉམས་ཞིབ་སྡེ་ཚན་ཞིག་དགོས་པ་ཟེར། ལྔ་པ་དེ་ལ་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཚོགས་མིའི་གྲུབ་ཆ་དེ་ངེས་པར་ཚང་དགོས་པ་དེ་གལ་ཆེ་ཟེར། དྲུག་པ་དེ་ལ་གསོ་བ་རིག་པའི་སྨན་པའི་ལྷན་ཚོགས་དང་རྒྱ་གར་གཞུང་འབྲེལ་འབྲེལ་ཡོད་ལས་ཁུངས་ཁག་ལ་མུ་མཐུད་འབྲེལ་བ་དམ་ཟབ་བྱ་དགོས་པ་གལ་ཆེ་ཟེར། སྤྱི་མོས་བྱུང་རྒྱུ་འདྲ་དེ་མང་ཆེ་ཆེ་དེ་ཆགས་ཤག་དྲུག་འདྲ་ཆགས་བསྡད་ཤག་དེ་ནས་ངས་འདི་ད་ལྟ་ཤོག་གུ་རང་ཚིག་ཐོ་བརྒྱབ་པ་དེ་ལ་ཤོག་གུ་20་རྩ་གྲངས་ཙམ་ཆགས་བསྡད་ཤག་འདི་ནང་ངས་ཀྱི་ད་ལྟ་རོབ་ཙམ་ཅིག་མར་དེ་ཞུ་གི་ཡིན། ལྷན་ཚོགས་ཁ་སང་གི་ཉིན་མོ་དང་པོ་དེ་ལ་ཚོགས་འདུའི་སྐབས་སུ་ད་ལྟ་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྐུ་ངོ་པད་མ་ཚེ་རིང་མཆོག་གིས་བགྲོ་གླེང་དང་དེའི་ཐོག་ལ་དམིགས་བསལ་གྱི་སྐུ་མགྲོན་མཛད་སྒོར་ཕེབས་ནས་གསུང་བཤད་གནང་པ་དེའི་ནང་ལ། གཙོ་བོ་ཚོགས་གཙོ་མཆོག་གིས་བཀའ་སློབ་གནད་འགག་ཆེ་བ་གསུམ་གནང་ཤག་རེད་བ། དོན་ཚན་དང་པོ་གཉིས་པ་གསུམ་པ་ཟེར་ངས་འདི་ཚིག་ཐོ་བརྒྱབ་ཡིན་ནའི་ཚིག་ཁོ་རང་ལ་ངས་ཏོག་ཙམ་ཁ་སྐད་ནང་ནས་ཚིག་དེ་མེད་པ་ཅིག་ཡིག་ཐོག་ཏུ་ཕབ་དུས་ཏོག་ཙམ་ཡང་ཁོ་རང་ཕབ་དགོས་ཀྱི་ཡོད་དུས་ཙམ་པ་མི་འདྲ་འདྲ་བྲིས་ཡོད་ནའི་ལས་དོན་དག་ཁོ་རང་ལ་འགྱུར་བ་གཅིག་གི་བཏང་མེད། ཨ་ནི་འདི་ནང་ལ་ཚོགས་གཙོ་མཆོག་གིས་བཀའ་སློབ་གནང་བཞག་རྒྱུ་དེ་ལ་དོན་ཚན་དང་པོ་གཉིས་པ་གསུམ་པ་ཟེར་གལ་གནད་ཆེ་བའི་དོན་ཚན་གསུམ་ཅིག་བཀའ་གནང་བཞག་འདི་གཅིག་བྱས། ཨ་ནི་འདི་ནས་ཀྱི་དེའི་གི་མཇུག་ལ་ཨ་ནི་དགེ་བཤེས་ངག་དབང་བསམ་གཏན་ལགས་ཀྱིས་བཀའ་སློབ་གནང་བཞག་རྒྱུ་འདིའི་ནང་ལ་ཨ་ནི་དོན་ཚན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཟེར་ཨ་ནི་བརྒྱད་དགུ་དོན་ཚན་དགུ་ཅིག་འདུག་སེ་གནང་བཞག་གསུང་བཤད་གནང་བཞག་རེད་བ། ཨ་ནི་འདིའི་གི་མཇུག་ལ་ཡང་བགྲོ་གླེང་གི་གསུང་བཤད་སྐོར་ལ་དགེ་བཤེས་ངག་དབང་བསམ་གཏན་ལགས་ལ་ཕར་ཚུར་བཅར་འདྲི་ཞུས་པ་དང་བགྲོ་གླེང་གནང་བའི་སྐོར་ལ་དོན་ཚན་གཅིག་གཉིས་གསུམ་བྱས་བྱས་གསུམ་ཅིག་ཡང་ཁོ་རང་གིས་འདུག་ཟུར་དུ་འདུག་སེ་གནང་བཞག་འདི་དགེ་བཤེས་ངག་དབང་བསམ་གཏན་ལགས་འདི་རེད་ཤག་པོ་ཡིན་ཊི་གཅིག་བྱས། ཨ་ནི་འདིའི་མཇུག་ལ། ཨ་ནི་འདི་སྤྱི་འཐུས་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་འདི་འཁྲུག་འདི་རེད་ད། སྐུ་ངོ་སྤེན་པ་ཚེ་རིང་མཆོག་ཨ་ནི་འདི་ནང་ལ་འདི་ཞུ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བར་དུ་གཅིག་གསུངས་ཤག་དྲུག་པ་བཅས་བདུན་པ་བརྒྱད་པ་བར་དུ་གཅིག་འདུག་ཨ་ནི་འདི་གི་མཇུག་ལ་སྨན་པ་ཚེ་རིང་མཚམས་གཅོད་ལགས་ནས་ལྷན་ཚོགས་ཀྱི་ད་ལྟ་འདི་ནང་ཁ་སང་ངོ་སྤྲོད་འདི་ནང་དང་པོ་གཉིས་པ་གསུམ་པ་བཞི་པ་ཞེས་ལྔ་པ་དྲུག་པ། དྲུག་པ་བར་དུ་འདུག་སེ་ཅིག་གལ་ཆེ་བ་ཁ་ཤས་གསུངས་གནང་ཤག་དྲུག་པ་བཅས་ད་འདི་ནང་འདི་ད་ཚང་ཉམས་ཞིབ་དེ་ཚོ་རེད། དེ་ནས་ཀྱི་ལྷན་ཚོགས་ཀྱི་དམིགས་བསལ་ཚོགས་འདུ་འདི་སྐབས་དང་པོའི་གི་ཚོགས་གཙོ་སྨན་རམས་པ་པད་མ་རྡོ་རྗེ་ལགས་ནས་ཨ་ནི་དོན་ཚན་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་བ་དོན་ཚན་བཞི་ཅིག་གལ་ཆེ་བ་དོན་ཚན་བཞི་ཅིག་འདུག་སེ་བཏོན་གནང་ཤག་ཨ་ནི་སྐབས་གཉིས་པའི་ཚོགས་གཙོ་སྨན་རམས་པ་རྡོ་རྗེ་བློ་བརྟན་ལགས་ནས་དོན་ཚན་དང་པོ་གཉིས་པ་གསུམ་པ་བཞི་པ། བཞི་པ་ཞེས་དོན་ཚན་བཞི་གལ་ཆེ་བ་ཅིག་བཞི་བཏོན་གནང་ཤག་གནད་འགག་འདྲ་པོ་ཆེ་ཅིག་ཨ་ནི་སྐབས་གསུམ་པའི་ཚོགས་གཙོ་སྨན་རམས་པ་ཚེ་རིང་ཐར་གཅོད་ལགས་ནས་དོན་ཚན་དང་པོ་གཉིས་པ་གསུམ་པ་བཞི་པ་ཞེས་དོན་ཚན་གལ་ཆེ་ཅིག་བཞི་བཏོན་གནང་ཤག་དེ་ནས་ལྷན་ཚོགས་སྲ་བརྟན་དང་མ་འོངས་ལས་དོན་བྱེད་ཕྱོགས་སྐོར་ཟེར་དེ་ལ་ཨ་ནི་སྐུ་བཅར་སྨན་པ་ཚེ་དབང་རྟ་མགྲིན་ལགས་ནས་ཨ་ནི་དོན་ཚན་དང་པོ་གཉིས་པ་གསུམ་པ་བཞི་པ་ཞེས་བྱས་དོན་ཚན་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། དགུ་པ་ཞེས་དོན་ཚན་གལ་ཆེ་ཅིག་དགུ་ཞིག་བཏོན་གནང་ཤག་འདི་བྱས་བྱས་ཨ་ནི་འདིའི་མཇུག་ལ་མ་འོངས་ལས་དོན་བྱེད་ཕྱོགས་ཀྱི་ཐད་ལ་ལས་ཐོག་སྨན་པ་ཐོགས་མེད་ལགས་ནས་ཨ་ནི་དགོངས་འཆར་གནང་བཞག་རྒྱུ་དེ་ན་དོན་ཚན་དང་པོ་གཉིས་པ་གསུམ་པ་ཞེས་བྱས་གསུམ་པ་དང་དོན་ཚན་གསུམ་པ་ཞིག་གནང་བསྡད་ཤག་དེ་ནས་དོན་ཚན་གསུམ་པ་ཅིག་གནང་བསྡད་ཤག་ད་དེའི་མཇུག་ལ་མ་འོངས་ལས་དོན་བྱེད་ཕྱོགས་སྐོར་ལ་སྨན་བླའི་ག་ལ་དྲུང་ཆེ་ཟུར་པ་རེད་ཤག་སྨན་རམས་པ་རྣམ་རྒྱལ་ཁྱུང་གསར་ལགས་ཀྱིས་དོན་ཚན་གཅིག་གཉིས་གསུམ་བཞི་ལྔ་དྲུག་དོན་ཚན་དྲུག་ཞིག་འདུག་སེ་བཏོན་གནང་ཤག་པ། འདི་ནས་ཀྱི་མ་འོངས་ལས་དོན་བྱེད་ཕྱོགས་བགྲོ་གླེང་འདི་ནང་ལ་སྨན་རམས་པ་པད་མ་རྡོ་རྗེ་ལགས་ནས་དགོངས་ཚུལ་གསུང་རྒྱུ་དེ་གཅིག་གཉིས་གསུམ་བཞི་བཞི་ལྔ་འདྲ་པོ་ཅིག་གསུངས་གནང་ཤག་པ། དེ་ནས་ཀྱི་མ་འོངས་ལས་དོན་བྱེད་ཕྱོགས་ཀྱི་བགྲོ་གླེང་འདི་ལ་སྐུ་བཅར་སྨན་རམས་པ་སྤེན་པ་ཚེ་རིང་ལགས་ནས་དོན་ཚན་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་ཟེར་གྱི་དགོངས་ཚུལ་གལ་ཆེ་ཅིག་དྲུག་གསུངས་གནང་ཤག་ཨ་ནི་མ་འོངས་ལས་དོན་བྱེད་ཕྱོགས་སྐོར་ལ་ཚོགས་གཞོན་ཟུར་པ་ལྷན་ཁང་སྨན་པ་ཉི་མ་ཚེ་རིང་ལགས་ནས་ཨ་ནི་དོན་ཚན་གཅིག་གཉིས་གསུམ་བཞི་ལྔ་དྲུག་ཟེར་དོན་ཚན་དྲུག་གལ་ཆེ་བ་ཞིག་བཏོན་གནང་ཤག་ཨ་ནི་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་སྐུ་ངོ་ཚེ་རིང་བཀྲ་ཤིས་མཆོག་ནས་འདིའི་ཐོག་ལ་དགོངས་ཚུལ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12། དོན་ཚན་12་ཅིག་གལ་ཆེ་ཞིག་ཏུ་བཏོན་གནང་ཤག་འདི་ན་འདི་ངས་ད་ལྟ་ཚིག་ཏུ་བསྒྱུར་ཡོད་རེད་བ། དེ་ཨ་ནི་12་ཅིག་བྱས། ཨ་ནི་འདི་ལ་ལ་དྭགས་ད་ལྟ་ལ་དྭགས་ཀྱི་སྨན་པ་ཨ་ལས་འདི་རེད་ཤག་བོད་ཀྱི་སྨན་རྩིས་ཁང་འགན་འཛིན་ཨ་ལས་ ཡང་འདི་ཟུར་དུ་ཡང་སྨན་རྩིས་ཁང་འགན་འཛིན་འདི་ཐོ་སྐྱོན་གྱི་ཟུར་དུ་གཅིག་འདུག་སྟེ། དེ་བྱས་ཨ་ནི་ད་ལྟ་ལྕགས་པོ་རི་དྲན་རྟེན་བོད་སྨན་སློབ་གཉེར་ཁང་གི་སློབ་སྤྱི་བྱམས་པ་བསོད་ནམས་ལགས་ཀྱིས་ཨ་ནི་དོན་ཚན་གཅིག་གཉིས་གསུམ་བཞི་ལྔ། དོན་ཚན་ལྔ་ཅིག་གལ་ཆེ་བ་གསུངས་གནང་ཤག་པ། འདི་ནི་ལ་དྭགས་དབུས་གཞུང་ནང་པའི་སློབ་གཉེར་ཁང་གི་འགན་འཛིན་མཆོག་གིས་ཨ་ནི་འདི་གསུངས་ཤག་དོན་ཚན་གཅིག་གཉིས་གསུམ་བཞི་ལྔ་དྲུག་བཅས་དོན་ཚན་དྲུག་བདུན་བརྒྱད་དོན་ཚན་བརྒྱད་ཞིག་བཏོན་གནང་ཤག་འདི་ནི་གི་ཝཱ་ཎ་མཐོ་སློབ་ཀྱི་སྨན་དགེ་ར་རྡོ་བློ་བཟང་བསྟན་འཛིན་མཆོག་ནས་དོན་ཚན་གཅིག་གཉིས་གསུམ་བཞི་ལྔ་དྲུག་ཅེས་དོན་ཚན་དྲུག་ཞིག་བཀོད་བཞག་རེད་པ། ད་འདིར་ངས་ཞིབ་ཕྲ་ཚང་མ་ཀློག་བསྡད་ན་དུས་ཚོད་མང་པོ་ཅིག་འདུག་སེ་འགོར་གྱི་འདུག་ཙམ་པ་ཞུ་ཐུབ་ཡས་ཀྱི་མི་འདུག་ཡིན་ནའི་ངས་འདི་པོན་པོན་འདྲ་བཟོས་ཀྱི་འདུག་སེ་བྲིས་བཞག་ཡོད། འདི་གས་ངས་ཚང་མ་མར་ལ་ཡིག་ཐོག་ལ་མར་ཕབ་བྱས་ཨ་ནི་འབྲེལ་ཡོད་ཚང་མ་ལ་འདུག་སེ་མར་འདི་གི་ཡིག་ཆ་རེ་རེ་འདུག་སེ་སྤྱན་འབུལ་བྱས་བྱས་ཚང་མ་ལ་ལྷན་ཚོགས་བརྒྱུད་བྱས་འདུག་སེ་ཕུལ་གྱི་ཡིན། འདི་ནང་ལ་ཡང་གཅིག་གི་ཆད་པ་འདྲ་པོ་དེ་འདྲ་དང་ཡང་གཅིག་གོ་བ་འཐེན་ནོར་དང་དེ་འདྲ་བྱུང་ཡོད་པ་ན་བཟོད་གསོལ་ཞུ་གི་ཡིན། འདི་ལ་ཡང་བཟོ་བཅོས་གནང་དགོས་ཡིན་འདུག་སེ་ཐད་ཀར་ཞུ་རོགས་གནང་ཟེར་ཞུ་གི་ཡིན། ཨ་ནི་ཐུགས་རྗེ་ཆེ་གནང་ཞུ་གི་ཡིན་ལགས། དང་པོ་དེ་ང་ཚང་མར་དགོངས་སེལ་ཞུ་ཆོག་ཞེས་ཁ་སང་ང་བཅར་མ་ཐུབ་བྱས་ད་ལྟ་དེ་ད་མཇུག་བསྡོམས་དེ་སླེབས་ཉེན་བཟོ་འདྲ་བྱས་ཤག་ཡིན་ནའི་ད་མཇུག་བསྡོམས་དེ་སླེབས་དུས་ག་ནས་ཡང་སྙིང་བསྡུས་དེ་རག་གི་འདུག་ཨ། གོང་ནས་ཉན་མ་དགོས་བྱས་ཡིན་ནའི་ད་ད་ལྟ་ང་དེ་བཅར་ཡ་དེ་གལ་ཆེའི་དུས་ནས་ངས་ཅིག་བཅར་བ་ཡིན། ཐོག་མར་ད་ལྟ་དེ་སྨན་པའི་ལྷན་ཚོགས་དབུ་འཛུགས་གནང་དུས་ག་ནས་ང་ཚོགས་མི་བྱས། ཞབས་ཕྱི་དཔེ་ཙམ་ཅིག་ཕྲན་བུ་ཅིག་ངས་ཞུ་མྱོང་བྱུང་། ད་དེ་ད་ལྟ་ངས་འདི་ནས་ཡང་ཅིག་དགོངས་འཆར་ཁག་རིམ་པ་དྲུག་ཅིག་འདི་ནས་མར་ཅིག་བཀའ་གནང་སོང་བ། ད་འདི་དགོངས་འཆར་ཁག་སྔས་མ་ང་རའི་བསམ་བློའི་ནང་ནས་མེད་པ་དེ་འདྲའི་ཁ་ཤས་ཤིག་འདི་ནང་དུ་སླེབས་བསྡད་ཤག་དེ་བྱེད་དུས་ག་ནས་ངས་སྔས་མ་ཐོག་མར་ད་ལྟ་དེ་སྨན་པའི་ལྷན་ཚོགས་བཙུགས་དུས་ག་ནས་ང་ཐེ་ཚོམ་ཞེ་པོ་ཅིག་སྐྱེས་བྱུང་། ད་འདི་ག་འདྲ་ཞིག་ཁུངས་རེ་འཁྱོལ་མ་ཡིན་བསམ་ས་རེ་ཞིག་ག་རེ་ཡིན་ཟེར་ན། དང་པོ་ནས་དཀའ་ངལ་འདི་ད་དུང་ད་ལྟ་དེ་རང་འཇགས་བསྡད་བསྡད་ཤག་གཅིག་འདི་ཨ་ནི་གཅིག་འགྲོ་གྲོན་གྱི་དཀའ་ངལ་འདི་ད་དུང་བསྡད་བསྡད་དང་གཅིག་དཔེ་སེལ་མ་ཐུབ་ཟེར་ཆགས་བསྡད་ཤག་ངས་དཀའ་ངལ་དེའི་སྐབས་དེ་དཀའ་ངལ་གཉིས་རེ་མཐོང་བྱུང་། གཅིག་དེ་ད་འགྲོ་གྲོན་ཟེར་ནས་གཅིག་ད་འགྲོ་སོང་གི་དཀའ་ངལ་དེ་ད་ཡིན་པ་ཞིག་ཆགས་ཤག་ད་འདི་གནང་ཡ་དེ་དེའི་སྐབས་དེ་ཨ་ནི་བཀའ་ཤག་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གི་དབུ་བཞུགས་འོག་ཡིན་དུས་ཀ་ནས་ཨ་ནི་ཅིག་གཏན་འཇགས་ཅིག་ཨ་ནི་ང་ཚོ་བཀའ་ཤག་ནས་དེ་འདྲའི་ཅིག་འགྲོ་གྲོན་ཅིག་རག་གི་ཡོད་པ་ཅིག་ཏན་ཏན་མེད་པ་བཟོ་འདྲ་ཅིག་ད་དུས་ཀ་ནས་ཚོར་སྣང་རེ་བྱུང་། ད་འདི་བྱེད་དུས་ཀ་ནས་ཨ་ནི་དེའི་ཚོགས་མི་རྣམ་པ་ཚོས་སྐུ་ལས་རེ་བསྐྱོན་བྱས་ཡར་རེ་རྒྱུག་མར་རེ་རྒྱུག་བྱས་དེ་འདྲ་དེ་འདྲ་དེ་འདྲ་ད་ལྟ་བར་དུ་འཁྱོལ་བསྡད་འདུག་ཨ། ད་ག་རང་ཡང་དེའི་གཟི་བརྗིད་རེ་ཞིག་རེད་བསམ་གི། དེ་ཡིན་དུས་ཀ་ནས་ཁོ་དངུལ་ཟེར་དེ་ཅིག་མེད་དུས་ཀ་ནས་ཁོ་ཁུངས་འཁྱོལ་ཡ་ཟེར་དེ་ལས་ཀ་ག་ནས་ཡིན་ན་དེང་སང་དེ་འདྲ་ཅིག་ཆགས་བསྡད་འདུག་ཨ། གཉིས་པ་དེ་ངའི་བསམ་ཚུལ་རེད་དེ། དེའི་སྐབས་དེ་ང་སེམས་འཚབ་རེད་ག་རེ་བྱུང་ཟེར་ན། ད་འདི་སྨན་པའི་ལྷན་ཚོགས་ཟེར་ཡ་འདི་ཨ་ནི་ཆེ་མཐོང་ག་འདྲ་རེ་རག་ཡིན་ན་རེད་བསམ་བྱུང་ངས་ནི་རེད་པ། ད་ཁོ་ཆེ་མཐོང་རག་ཟེར་དུས་ཚོགས་པ་བཙུགས་ཡ་ཟེར་ཡ་འདི་དེང་སང་མང་པོ་བཙུགས་གི་འདུག་ཨ། བཙུགས་པས་མ་ཟད་ད་འདི་ལ་མཐོང་ཟེར་ནས་ཅིག་ད་ཁོ་ལ་ཅིག་ཕ་གིའི་རྩིས་གཉེར་ཞིག་དགོས་རེད་པ། ད་འདི་རྩིས་གཉེར་མེད་པ་ཡིན་ན་ཨ་ནི་ཁོ་ཚོགས་པ་ཅིག་མིང་ཙམ་བྱས་འདི་འདྲ་ཅིག་ལས་བསྡད་ཀྱི་འདུག་ཨ། ད་འདི་འདི་འདྲ་བྱེད་དུས་ག་ནས་ངས་འདི་འདྲ་བྱས་བྱས་ད། ཞིབ་ཕྲ་ཞིབ་ཕྲ་ང་ཞུ་ཡ་མི་འདུག་བྱས་ནས་ད་ལྟ་བར་དུ་ངས་འདི་འདྲ་ཞིག་བལྟས་བསྡད་དུས་ག་ད་འདི་ཆུ་ནང་ཉའི་ཚོགས་མི་རྣམ་པ་ཚོའི་གདོང་ཅིག་འདི་འདྲ་ཞིག་བལྟས་བསྡད་དུས་ག་ནས་ད་ག་ནང་བཞིན་ཁོས་ད་ལྟ་བེ་ཙི་ངས་ཉན་བསྡད་དུས་ག་ནས་ཆེ་མཐོང་ཐོག་ནས་ངས་ཉམས་ཆག་ཞིག་ད་ཕྱིན་ཨ་ཡིན་བསམ་ཐོག་ཞིག་ད་དུང་ཏོག་ཙམ་ཅིག་མཐོང་ར་ཆེར་ཕྱིན་མ་རེད་བསམ་ཐོག་ཞིག་འདུག་ག་ཡིན་ཟེར་ན་ཉམས་ཆག་ར་ཅིག་ག་རོ་ཕྱིན་ཡོད་ན་ཨ་ནི་འདི་འདྲའི་ཚོགས་ཡ་ཡི་ཁག་པོ་ཆགས་མེད་བསམ་གི། ཚོགས་པ་ཡིན་ནའི་ཨ་ནི་འདི་འདྲའི་ཚོགས་མི་འདི་འདྲའི་ད་ལྟ་འདི་ཕེབས་བཞུགས་ནང་བཞིན་འདི་འདྲའི་ཅིག་ཕེབས་ཡ་ཁག་པོ་བྱས་མེད་བསམ་གི། དེ་དུས་ག་ནས་ཁོ་ཨིན་ཇི་དུ་མ་བཟོ་ཁོ་སི་ཊྲ་གལ་རེ་བྱས་བསྡད་ཡོད་པ་འདྲ། ད་ལྟ་ཅིག་ཁོ་ཡ་ཅིག་སྒོ་ཁྱེར་རྒྱག་རེ་ཆགས་ཡ་ཅིག་ཁོ་ཡ་ལངས་ཡ་རེ་ཅིག་བརྟན་པོ་རེ་ཆགས་ཡ་ལས་སྐུ་ངལ་ཏན་ཏན་ཅིག་ཡོད་ས་རེད། ད་འདི་བྱེད་ཡ་ལས་ངས་འདི་འདྲ་བལྟས་བསྡད་དུས་ག་ནས་དེ་ལས་ད་རྒྱབ་གཉེར་དུ་མ་བཟོ་ཁག་མང་པོ་ནས་དགོས་ཀྱི་འདུག་བྱས་ནས་གཙོ་ཆེ་ཤོས་དེ་རྒྱབ་གཉེར་དེ་སུའི་རྩ་ནས་དགོས་པ་ཟེར་ན་ངས་བལྟས་དུས་ག་ནས་ནི་ང་ཚོ་བཙན་བྱོལ་གཞུང་དང་ད་ག་ནང་བཞིན་སྨན་རྩིས་ཁང་གཉིས་རེད་དེ་ཤག་ད་ཁོ་རང་གཉིས་ནས་ད་དགོངས་འཆར་ཅིག་ཡིན་གཅིག་མིན་གཅིག་ཅིག་རྒྱབ་སྐྱོར་ཅིག་དགོས་མེད་འགྲོ་བསམ་ཙམ་ཞིག་འདུག་ངས་ད་འདི་མཚམས་འཇོག་ཞུ་ཆོག་རིན་པོ་ཆེ་འདི་ཆུ་རྒྱུན་གནང་། ཐུགས་རྗེ་གནང་། མཇུག་བསྡོམས་རྫོགས་པའི་ཐོག་ཆིབས་བསྒྱུར་བསྐྱངས་པའི་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་ནི་དཔལ་ལྡན་འཕྲོད་བསྟེན་གྱི་བཀའ་བློན་མཆོག་ནི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་དེ་བཞིན་ནི་སྐུའི་བླ་སྨན་རྣམ་པ་དང་ནི་བོད་མི་མང་སྤྱི་འཐུས་རྣམ་པ། ད་ག་ནང་བཞིན་སྐབས་དང་པོ་གཉིས་པ་གསུམ་པ་སོགས་ཚོགས་གཙོ་གཞོན་དང་སྨན་པ་ལྷན་རྒྱས་ཚང་མ་ལ་ངས་མཇུག་བསྡོམས་མཛད་རྒྱུའི་ཐོག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ཁ་སང་དང་དེ་རིང་ཉི་མ་གཉིས་ཀྱི་ཨ་ནི་ཚོགས་འདུ་ཚོགས་པའི་འདིའི་ནང་ལ་ཨ་ནི་ལྷན་རྒྱས་ཚོས་ཚང་མས་དགོངས་འཆར་བཏོན་གནང་རྒྱུ་དེ་གི་ སྙིང་བསྡུས་ཀྱི་ཚོགས་འདུའི་གི་ཚིག་ཐོ་འདི་འདུག་དོན་ཚན་འདྲ་ཁ་ཤས་ཅིག་ལ་དབྱེ་བ་ཕྱེ་བྱས་འདུག་ཨ་ནི་རིན་པོ་ཆེ་མཆོག་དང་ཨ་ནི་སྐུ་མགྲོན་གཙོ་མཆོག་ལ་སྙན་སྒྲོན་ཞུ་ཆོག་པ་ཅིག་ཨ་ནི་དང་པོ་འདི་ལ། དབུས་བོད་མིའི་སྒྲིག་འཛུགས་སམ་བཀའ་སྤྱི། དེ་བཞིན་གསོ་རིག་སློབ་གཉེར་ཁང་དང་དེབ་སྐྱེལ་ཟིན་པའི་སྨན་པ་དང་སྤྱི་སྒེར་ཚང་མས་སྨན་པའི་ལྷན་ཚོགས་འདི་ལ་ཕྱར་གྲུ་མཉམ་འདེགས་གནང་གལ་ཆེ་ཞེས་བཅས་སྤྱི་མོས་འདུག་བྱུང་བཞག་གཉིས་པ་འདི་ལ་ནི་བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ནས་གཏན་ལ་ཕབ་པའི་རྒྱུན་གཏན་གྱི་གསོལ་རས་ཙམ་མིན་པར། དབུས་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་རྒྱུན་གཏན་ཁོ་ནར་གཏོང་ཐུབ་དགོས་པ་ཞེས་བྱས་འདུག་ཅེས་གཉིས་པ་དེ་ཆགས་ཤག་གསུམ་པ་དེ་ལ་སྨན་པའི་ལྷན་ཚོགས་དང་གསོ་རིག་སློབ་གཉེར་ཁང་ངམ་རིག་གཞུང་སྡེ་ཚན་དང་འབྲེལ་བ་ཡང་སེ་བགྲོ་གླེང་གནང་དགོས་པ་ཞེས། ཨ་ནི་བཞི་པ་དེ་ལ་ཆེས་མཐོའི་སྨན་པའི་ལྷན་ཚོགས་སུ་ཧི་མ་ལ་ཡའི་རི་རྒྱུད་ནས། ཧི་མ་ལ་ཡའི་རི་རྒྱུད་དང་ཕྱི་རྒྱལ་ནས་ཨ་ནི་འཐུས་མི་དེ་འདྲ་དགོས་པ་ཞེས་མ་འོངས་པ། ལྔ་པ་དེ་ལ་ཨ་ནི་ཆེས་མཐོའི་སྨན་པའི་ལྷན་ཚོགས་བར་ཉམས་ཞིབ་སྡེ་ཚན་ཞིག་གསར་འཛུགས་ཞུ་དགོས་པ། དྲུག་པ་དེ་ལ་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཚོགས་མིའི་གྲུབ་ཆ་དེ་ངེས་པར་ཚང་དགོས་པ་དེ་གལ་ཆེ། བདུན་པ་དེ་ལ་གསོ་བ་རིག་པའི་སྨན་པའི་ལྷན་ཚོགས་དང་རྒྱ་གར་གཞུང་བར་འབྲེལ་ཡོད་ལས་ཁུངས་དང་མུ་མཐུད་འབྲེལ་བ་དམ་ཟབ་བྱ་དགོས་པ་ཞེས་འདུག་འཁོད་ཤག་འདི་མིན་ལྷན་རྒྱས་ཚང་མས་ཀྱི་འདུག་སེ་བཀའ་སློབ་དང་དགོངས་འཆར་ཟབ་ཅིང་རྒྱས་པ་འདུག་སེ་གནང་ཡོད་རེད། དེ་ཚང་མ་ཚིག་ཐོ་སྙིང་བསྡུས་སུ་བཀོད་བྱས་ཨ་ནི་འདི་ངས་འདུག་སེ་མདོར་བསྡུས་སུ་ཞུས་ཡིན། མང་པོ་ཅིག་ད་ལྟ་ཤོག་གུ་20་ཙམ་ཆགས་འདུག་དེ་འདྲ་ཡིན་དུས་ཞུ་ཐུབ་ཡས་དམིགས་བསལ་གྱི་མི་འདུག་ཡིན་ནའི་ངས་འབྲེལ་ཡོད་ཚང་མ་འདུག་སེ་བྱས་ལ་ཨ་ནི་འདུག་སེ་ཕུལ་ཆོག་པ་ཞིག་འདུག་སེ་ཞུ་གི་ཡིན། ཐུགས་རྗེ་གནང་། སྨན་ལྷན་ཚོགས་གཙོ་མཆོག་ནས་མཇུག་བསྡོམས་གསུང་བཤད་གནང་རྒྱུ། དེ་རིང་འདི་ག་བཙན་བྱོལ་བོད་མིའི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་དམིགས་བསལ་ཚོགས་འདུ་སྐོང་ཚོགས་གནང་སའི་ཉིན་གཉིས་པའི་མཇུག་བསྡོམས་མཛད་སྒོ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ་དཔལ་ལྡན་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ད་ག་ནང་བཞིན་བཀུར་འོས་སྤྱི་འཐུས་རྒྱུན་ལས་སྐུ་ཚབ་རྣམ་པ་གཉིས། ད་ག་ནང་བཞིན་སྐུའི་བླ་སྨན་ཞབས་ཞུ་བ་རྣམ་པ། མཐོ་སློབ་ཁག་གི་འགན་འཛིན་རྣམ་པ་དང་། སྨན་པའི་ལྷན་ཚོགས་ཀྱི་སྐབས་དང་པོ་ནས་གསུམ་པ་བར་གྱི་ཚོགས་གཙོ་ཚོགས་གཞོན་དྲུང་ཆེ་ཟུར་པ་རྣམ་པ། ད་ག་ནང་བཞིན་སྨན་པའི་ལྷན་ཚོགས་ཀྱི་སྐབས་བཞི་པའི་གི་ཚོགས་མི་རྣམ་པ་བཅས། ཨ་ནི་གསར་འགོད་པ་ཚང་མ་ལ་སྨན་པའི་ལྷན་ཚོགས་སྐབས་བཞི་པའི་གི་ཚང་མས་སྐུ་ཚབ་ཞུས་བྱས་ཐོག་མ་དེ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ད་ལན་སྨན་པའི་ལྷན་ཚོགས་སྐབས་བཞི་པ་ག་སོ་ནས་དཀའ་ལས་ཁག་པོ་ཅིག་སྒང་ནས་རྩིས་ལེན་ཐུབ་ཙམ་བྱུང་བའི་རྗེས་ཀྱི་ང་ཚོའི་གི་ཚོགས་འདུའི་གྲོས་ཆོད་བཞིན། ད་དམིགས་བསལ་ཚོགས་འདུ་སྐོང་ཚོགས་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ལ་ཚང་མས་དགོངས་ཚུལ་དང་། ད་ག་སོ་ནས་ཐུགས་བསམ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་བྱས། དེ་ཡང་ལོ་གཅིག་གཉིས་དང་གནས་སྐབས་འཕྲལ་སེལ་གྱི་ལས་ཀ་ཙམ་མ་ཡིན་པ། ད་བོད་མི་རིགས་གཅིག་གི་རིག་གཞུང་དང་བོད་མི་རིགས་གཅིག་གི་ཁེ་ཕན། ཁྱོན་སྤྱི་ཡོངས་ནས་དགོངས་ཚུལ་རྒྱ་ཆེན་པོ་བཞེས་བྱས་འདི་རྒྱུན་གནས་ཐུབ་པའི་དང་གལ་ཆེན་པོ་ཡིན་དགོས། དེའི་ཐོག་ལ་ག་སོ་ནས་སྨན་པའི་ལྷན་ཚོགས་རྒྱུན་ལས་ག་སོ་ཚོགས་མི་བརྒྱད་དགུ་བཅུ་གྲངས་ཅིག་གིས་ནུས་པ་བཏོན་བྱས་ཕ་གི་ལ་ག་སོ་ནས་ཆ་ཚང་མ་ཚང་ཅིག་སྒང་ལ་བསམ་ཚུལ་བཤད་བྱས་ནུས་པ་བཏོན་བྱས་ལས་དོན་སྒྲུབ་མ་ཐུབ་པའི་མེད་པ་ཡིན་ཙང་། ད་ལན་གྱི་འབྲེལ་ཡོད་ཚང་མ་ལ་ག་སོ་ནས་འགན་འཁུར་དང་ག་སོ་ཐུགས་རེ་ཆེན་པོའི་ཐོག་ནས་ཚོགས་འདུ་འདི་དམིགས་བསལ་ཕེབས་རོགས་བྱེད་བྱས་བྱས་སྨན་པའི་ལྷན་ཚོགས་ངོས་ནས་ཕེབས་ཐུབ་པ་ན་ཆ་ཚང་ལ་འགྲོ་གྲོན་གང་ཅིའི་ཐོག་ནས་ད་ང་ཚོས་མཐུན་འགྱུར་གང་ཐུབ་ཐུབ་ཞུ་གི་ཡིན་བྱས་གདན་འདྲེན་ཞུས་པ་ནང་བཞིན་ད་བརྒྱ་ཆར་མ་སོང་མང་ང་ཅིག་རེ་གཉིས་ད་དེ་འདྲའི་སྐུ་ངལ་དང་དེ་འདྲའི་ཕྲན་བུ་རྐྱེན་པས་ཕེབས་མ་ཐུབ་ཙམ་རེད་མ་གཏོགས་ཅིག་ཚང་མ་ག་སོ་ནས་སྐུ་ངལ་འཛེམ་མེད་ཐོག་ནས་ཉིན་གཉིས་ཕེབས་པ་ཙམ་མ་ཡིན་པ། ང་ཚོའི་གི་དོན་ཚན་གཉིས་ཀྱི་བརྗོད་གཞིའི་ཐོག་ལ་ད་རྣམ་པ་ཚོ་སོ་སོ་སོ་གི་འདས་པའི་ཉམས་མྱོང་རེད། ལྷག་པར་དུ་སྨན་པའི་ལྷན་ཚོགས་སྐབས་དང་པོ་ནས་ད་ལྟ་བར་དུ་ལ་སྐབས་བཞི་བར་ལ་ལོ་9་ཕྱིན་ཚར་བ་རེད། དེའི་ནང་ལོགས་སྐབས་སོ་སོ་གི་ཐུགས་འགན་བཞེས་མཁན་ཚོ་གི་སྐུ་ངལ་བསྐྱོན་པའི་བརྒྱུད་རིམ་གཅིག་བྱས། ལྷག་པར་དུ་ལོ་9འི་ནང་ལོགས་ལ་སྨན་པའི་ལྷན་ཚོགས་ཁྲིམས་སྒྲིག་གཞིར་བཟུང་མར་ཕྱག་བསྟར་གནང་བྱས། དེའི་ནང་ལོགས་ལ་ད་ཚང་མས་ཁྲིམས་མཐུན་ཐོག་ལ་ག་སོ་ནས་ཕྱག་བསྟར་ཐོག་ལ་བརྩི་སྲུང་ཡོད་མེད་དང་། དེ་འདྲའི་ཐོག་ལ་ག་སོ་ནས་སྐྱོན་ཆ་དང་ག་རེ་ཡོད་ནས་འབྲེལ་ཡོད་ཀྱི་སློབ་གྲྭ་ཁག་གི་འགན་འཛིན་རྣམ་པ་བྱས་བྱས། ད་རེས་ཧ་ལམ་ཆ་ལག་མ་ཚང་མེད་པ། དེའི་ཐོག་ལ་བསམ་ཚུལ་དགོངས་ཚུལ་ལྷུག་པོ་བྱུང་བ་ཡིན་ན། སྨན་པའི་ལྷན་ཚོགས་དེ་རྒྱུན་གནས་མུ་མཐུད་ནས་དགོས་ཡས་དེ། ཚང་མས་ཀྱི་དེ་རིང་དེ་འདས་པའི་གནས་ཚུལ་ལ་མི་ཚང་མས་སྨན་པའི་ལྷན་ཚོགས་ཁ་སོ་ནས་རྒྱུན་གནས་ཐུབ་མ་ཐུབ་ཐོག་ལ་དགོངས་ཚུལ་མང་པོ་ཡོད་རེད། ཡིན་པས་ཡིན་ནའི་དེ་རིང་དེ་འབྲེལ་ཡོད་ཚང་མ་འཛོམས་པའི་ཐོག་ནས་ཚང་མས་ཞལ་གཅིག་གྲགས་ཐོག་ནས། ལྷག་པར་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དེ་སྐུ་མགྲོན་གཙོ་བོར་ཕེབས་བྱས་ནན་པོའི་ཐོག་ནས་སྨན་པའི་ལྷན་ཚོགས་དེ་གལ་ཆེན་པོ་རེད་ད། རྒྱུན་གནས་གནས་དགོས་ཀྱི་རེད། ཚང་མས་མཐུན་འགྱུར་རྒྱབ་སྐྱོར་གནང་དགོས་ཀྱི་རེད། བྱས་བྱས་བཀའ་སློབ་ནན་པོ་ཕེབས་པ་ཡིན་ཙང་། ད་ག་ནང་བཞིན་ཚོགས་བཅར་བ་ཚང་མས་ཡིན་ནའི། སྨན་པའི་ལྷན་ཚོགས་དེའི་ལོ་རྒྱུས་ནང་ལོགས་ལ། འདས་པའི་ལོ་ག་སོང་ནས་བོད་རང་བཙན་རྒྱ་དམར་ཀླ་ཀློའི་གི་བཙན་གནོན་འོག་མ་ཚུད་སྔོན་གྱི་ལོ་རྒྱུས་ནང་ཅིག་ཕྱི་མིག་གཟིགས་པ་ཡིན་ན། ད་ལན་དེ་ང་ཚོ་སྨན་པའི་ལྷན་ཚོགས་དེ་བཙུགས་ཐུབ་པ་ཙམ་གྱིས་ལོ་རྒྱུས་ཀྱི་རང་བཞིན་ཅིག་དང་། མ་འོངས་པ་ན་ག་ལེ་ག་ལེ་རིམ་པས་གཞིས་བྱེས་མཉམ་འབྱུང་བྱུང་བ་ཡིན་པ་ཡིན་ནའི། འདི་ལ་རྒྱ་སྐྱེད་དང་ཡར་རྒྱས་ཀྱི་བཏང་སའི་གཞི་འདྲ་པོ་དང་། མ་འོངས་པའི་གི་ད་རྩ་འཛིན་བྱེད་ས་འདྲ་པོ་ཅིག་དེ་འདྲའི་གང་སོང་ནས་དགོས་པ་རྒྱུ་མཚན་མང་པོ་ཅིག་ལ་གང་སོང་ནས་དགོངས་བཞེས་གནང་བྱས་ཚང་མས་འདི་ད་སྨན་པའི་ལྷན་ཚོགས་འདི་རྒྱུན་གནས་གནས་དགོས་པ་མཐུན་འགྱུར་རྒྱབ་སྐྱོར་གནང་དགོས་ཀྱི་ཡོད་པ་གལ་ཆེན་པོ་ཞེ་པོ་ཅིག་གཟིགས་བྱས་ད་ལྟའི་ཚོགས་འདུ་དམིགས་བསལ་གྱི་གང་སོང་ནས་ཚོགས་འདུའི་ནང་ལོགས་དེ་དོན་དང་ལྡན་པ་བྱུང་སོང་བསམ་གྱི་འདུག་ད་ཡིན་པ་ཡིན་ནའི་ཚོགས་འདུའི་ནང་ལོགས་ལ་བཀའ་མོལ་གནང་བྱས་ང་རང་ཚོས་གལ་ཆེན་པོ་ཡིན་པ་དང་རྒྱབ་སྐྱོར་ཡོད་པ་དང་དེ་ཙམ་མ་ཡིན་པ། དེ་ནས་ང་ཚོས་ཉི་མ་ཉི་མ་ལོ་ལོ་མཐུད་བྱས་ཕྱག་ལས་གནང་བསྡད་དུས་ཙམ་པར་སྐབས་མཚམས་སྐབས་མཚམས་ལ་ཚང་མས་མཐུན་འགྱུར་ག་རེ་ག་འདུག་ལ་དངོས་སུ་མ་ཁ་ཞེ་གཉིས་མེད་ཐོག་ནས་གནང་དགོས་ཡས་དེ། རིག་གཞུང་གཅིག་དང་ང་རང་ཚོའི་ལས་དོན་སྒྲུབ་ཡས་ཉི་མ་གང་བྱུང་མིན་པ། དེ་འདྲས་ཀྱི་ག་སོང་ནས་དགོས་པ་རྒྱུ་མཚན་ཅིག་ག་སོང་ནས་ཏན་ཏན་གནས་དགོས་ཀྱི་རེད་བསམ་གྱི་འདུག་ད་ལན་ང་ཚོའི་སྐབས་བཞི་པའི་གི་ཚོགས་མི་ཚོ་ཆ་བཞག་པ་ཡིན་ནའི། གལ་ཆེ་ཤོས་དེ་དང་པོ་རང་སྐབས་གསུམ་པ་འཕོ་འགྱུར་ཕྱིན་པའི་རྗེས་ཀྱི་སྐབས་བཞི་པའི་རྩིས་ལེན་སྐབས་དང་པོ་ཁོ་རང་ཚོགས་མི་གྲུབ་མ་གྲུབ་དེ་འདྲའི་དཀའ་ངལ་གཅིག་ད་དཔལ་འབྱོར་གྱི་གནས་སྟངས་དང་དཀའ་ངལ་ཟེར་མཁན་དེ་ད་ལྟ་དེ་རིང་དེ་སྐབས་དང་པོ་ནས་བྱས་ལོ་དགུའི་ནང་ལོགས་ལ་སྐབས་དང་པོ་ནས་ཚང་མས་ཀྱི་དངོས་གནས་ཀྱི་དཀའ་ངལ་ཡོད་པ་དཔལ་འབྱོར་གལ་ཆེན་པོ་ཡིན་པ། ལྷག་པར་དུ་དེ་རིང་སྨན་པའི་ལྷན་ཚོགས་དེ་ཡོད་པ་ཡིན་ན་དེའི་འོག་ལ་ཡང་ཉམས་ཞིབ་ཀྱི་སྡེ་ཚན་བཙུགས་དགོས་ཡོད་པ་ཉམས་ཞིབ་གལ་ཆེན་པོ་ཡིན་པ། སྨན་པའི་ལྷན་ཚོགས་འོག་ལ་ཁ་ཚོན་འདི་པ་བཀའ་མོལ་བྱུང་བ་ནང་བཞིན་རེད། སྟངས་འཛིན་བྱེད་ཡས་སྐོར་ལ་དེང་སང་རྒྱལ་སྤྱིའི་གི་ཁྲིམས་འགྲོ་སྟངས་ཐོག་ནས་ཕ་མ་ཀོ་པི་ལ་སོགས་པ་དེ་འདྲས་ཀྱི། WHO དེ་འདྲས་ཀྱི་ཁྲིམས་མཐུན་དང་མཐུན་པའི་ང་ཚོས་ཀྱི་ལག་བསྟར་བྱེད་དགོས་པའི་གྲ་སྒྲིག་བྱེད་དགོས་པའི་དེ་འདྲའི་བཀའ་མོལ་མང་པོ་བྱུང་བ་རེད། དང་པོ་དེ་བཀའ་མོལ་དེ་ཚོ་ང་ཚོས་གལ་ཆེན་པོ་ཞེ་པོ་ཞིག་རེད། དེ་ཡིན་ནའི་ད་དུང་པ་དེ་ཚོགས་འདུ་མང་པོ་ཚོགས་བྱས་སྦྱང་བཤད་གནང་ཡ་དང་གྲ་སྒྲིག་གནང་ཡ་དང་དེ་འདྲའི་ཏན་ཏན་ཡོད་རེད་བསམ་གྱི་འདུག་ཡིན་པ་ཡིན་ན་ད་ལན་སྐབས་སུ་བབ་པ་དེ་ང་ཚོས་ཀྱི་དཀའ་ངལ་དེ་གདོང་ལེན་བྱེད་དགོས་ཡ་དེ། ཕ་གི་ལ་ཕྱག་ལས་གནང་ཡས་དང་ཚོགས་མིའི་ངོ་བོ་སྒྲུབ་དགོས་ཡས་དེ་དང་པོ་ཆ་རྐྱེན་ཅིག་རེད་བསམ་གྱི་འདུག་དེ་ཆ་ལག་མ་ཚང་སོང་ན་ད་ང་ཚོས་ལས་ཀ་བྱེད་རྒྱུ་ག་ཚོད་ཡོད་པ་ཡིན་ནའི་དེ་ལ་ལས་ཀ་བྱས་མེད་པ་དང་གནང་པ་ཡིན་ན་ལས་ཀ་དེ་གྲུབ་འབྲས་ཐོན་མེད་པ་ཅིག་ང་ཚོའི་སྨན་པའི་ལྷན་ཚོགས་དེ་སྤྱི་ཡོངས་ཀྱི་རྡ་རམ་ས་ལ་མངའ་འོག་རེད། ས་གནས་ཚང་མར་ཚོགས་པ་མང་པོ་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ། ཚོགས་པ་ཚང་མ་སོ་སོའི་གི་ག་ཚོད་ནས་ཚོགས་པ་ག་འདྲ་ཡིན་ན་མོས་མཐུན་ཐོག་ནས་བཙུགས་བཞག་པ་རེད། དེ་ལ་མོས་མཐུན་ཐོག་ནས་རྒྱབ་སོ་སོ་མོས་མཐུན་མེད་ན་ག་དུས་སྒོ་བརྒྱབ་ན་བརྒྱབ་ཆོག་པ་རེད་པ་ཞིག་རེད། སྨན་པའི་ལྷན་ཚོགས་འདི་བཀའ་ཤག་སྐབས་གོང་མ་ནས་བྱས་སྔོན་མ་ད་ལན་གྱི་སྔོན་མ་གི་བཀའ་ཁྲི་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བཞུགས་པའི་སྐབས་ནས་བྱས་དགོས་པ་རྒྱུ་མཚན་མང་པོ་ཅིག་ལ་གཟིགས་བྱས་སྐུ་ངལ་བསྐྱོན་པའི་ལྷག་པར་སྤྱི་འཐུས་ལྷན་ཚོགས་ནས་དུས་ཚོད་རྩ་ཆེན་པོ་མང་པོ་ཞིག་བཏང་གནང་བྱས་བགྲོ་གླེང་སྦྱང་བཤད་ཚོགས་ཆུང་ཟུར་འཛུགས་གནང་བྱས་ཁྲིམས་ཡིག་གཏན་ལ་ཕབ་གནང་བ་རེད། ད་འདི་གནང་བཞག་པ་འདི་ང་རང་ཚོས་ག་ལེ་ག་ལེ་ག་ལེ་བྱ་རུ་མ་སོང་ཡལ་འགྲོ་བ་ཡིན་ན་ད་སོ་སོའི་གི་མང་གཙོའི་ཀ་བ་གསུམ་གྱི་ནང་ལོགས་ནས་ཁྲིམས་བཟོ་ལྷན་ཁང་གལ་ཆེན་པོ་ཅིག་གིས་མ་གཏན་འབེབས་གནང་བཞག་རྒྱུ་འདི་ག་ལེ་ག་ལེ་ང་ཚོས་བརྩི་མཐོང་མ་བཞག་ན། མཇུག་མ་མ་འོངས་པ་ལོ་རྒྱུས་ནང་ལོགས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཁྲིམས་སྒྲིག་གཏན་ལ་ཕབ་བཞག་པ་ཅིག་བོད་མི་རང་ངོས་ནས་བརྩི་མཐོང་བཞག་མ་སོང་ངོས་ལེན་བྱས་མ་སོང་འདི་རྩིས་མེད་ཕྱིན་སོང་ཟེར་ནས་ལོ་རྒྱུས་ལ་གསལ་ཡི་ཞིག་ཡིན་པ་རེད། ད་འདིའི་ནང་ལོགས་ལ་ལས་དོན་བྱེད་ཕྱོགས་རེད། ག་འགྲིག་མ་འགྲིག་རེད། ཡར་རྒྱས་གཏང་དགོས་པས་ཚགས་ཚུད་བྱེད་དགོས་པས་འདི་དངོས་གནས་ཀྱི་ག་སོ་རེད། ལོ་རྒྱུས་རེད། མི་མང་པོ་ཅིག་ལ་འདས་མ་འོངས་ད་ལྟ་ད་བར་གསུམ་ལ་ཚང་མ་ལ་ལས་ཀ་ཆེ་ཆུང་ག་འདྲ་ཡིན་པ་ན་ཡར་རྒྱས་གཏང་ཡས་དང་སྒྲིག་འཆར་བྱེད་དགོས་མང་པོ་ཡོང་བསྡད་ཡོད་རེད། ལྷག་པར་དུ་སྨན་པའི་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་འདི་ཚོའི་ནང་ལོགས་ལ་སྐྱོན་ཆ་ཡོད་པ་ཡིན་ན་སྨན་པའི་ལྷན་ཚོགས་ཚོགས་མི་ནང་ལོགས་ལ་ཕར་འཛུལ་ཆ་ཤས་ལེན། ལེན་པའི་ཐོག་ནས་འགྲོ་སྟངས་ཐོག་ནས་ཚོགས་འདུ་ཚོགས། ཚོགས་འདུའི་ནང་ལོགས་ལ་གྲོས་ཆོད་བཞག་དེའི་བརྒྱུད་རིམ་ཐོག་ནས་སྤྱི་འཐུས་ལྷན་ཚོགས་ལ་ཡང་ཁྲིམས་སྒྲིག་འགྱུར་བ་གཏང་དགོས་ཡས་དང་ག་རེ་འདུག་བསམ་ཚུལ་ཕུལ། ཡ་རེ་དགོངས་བཞེས་གནང་བྱས་དངོས་ཡོད་དང་འཚམ་པའི་གི་འདི་འདྲ་རེད་བསམ་པའི་གི་སྤྱི་ལ་ཕན་པའི་དགོངས་ཚུལ་ཡོད་ན། ཁྲིམས་སྒྲིག་འགྱུར་བ་བཏང་། འགྱུར་བ་བཏང་པའི་ཐོག་ནས་ད་ག་རང་དཀའ་ངལ་མང་པོ་ཞིག་སེལ་འགྲོ་བའི་ལམ་ཁ་ཅིག་རེད། དེ་མིན་ན་ད་སྨན་པའི་ལྷན་ཚོགས་འདི་ད་ཁུངས་ཐུབ་མ་རེད། སྨན་པའི་ལྷན་ཚོགས་འདི་གཅིག་རེད་གཉིས་རེད་གསུངས་པ་ཡིན་ན། དེའི་སྐབས་སུ་བོད་མི་མང་སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་ཞིག་ཁྲིམས་སྒྲིག་ཅིག་ལ་ང་ཚོས་མ་སོང་ན་ད་ད་ག་སེ་ཁ་བཏང་བ་ཙམ་རེད་མ་གཏོགས་པ་ཅིག་དོན་ངོ་མའི་གི་ཕ་ག་ལ་དོན་དག་འགྲུབ་ཡ་མེད་པ་ཅིག་གཅིག་རེད་བསམ་གྱི་འདུག་ད་ལན་ང་ཚོ་སྐབས་བཞི་པའི་གི་ཚོགས་མི་འདྲ་བོ་ཆ་བཞག་པ་ཡིན་ན། རང་ཉིད་ལྟ་བུ་ཡིན་པ་ཡིན་ན་དེ་འདྲའི་གི་སྨན་པའི་ལྷན་ཚོགས་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ། དེ་འདྲའི་རྐུབ་བཀྱག་སྒང་ལ་བསྡད་བྱས་འགན་འཁུར་བ་ལ་ཤེས་འཇོན་དང་གང་ཅིའི་ཐོག་ནས་ནུས་པ་ང་རེ་བྱེད་ཐུབ་ཡས་ཀྱི་100%ཐམ་པ་གདེང་ཚོད་མེད། ཡིན་པ་ཡིན་ནའི་སེམས་ཤུགས་100%ཡོད། ཉི་མ་གཅིག་ཡིན་ན་གཉིས་ཡིན་ན་དུས་ཚོད་སྟོང་པ་ག་དུས་ཡིན་ན་ཞབས་ཕྱི་སྒྲུབ་ཐུབ་པ་ཡིན་ན་གསོ་བ་རིག་པའི་བསྟན་པ་སྤྱི་གཅིག་ལ་ཞབས་འདེགས་རེད་མ་གཏོགས་པ་ཅིག་ད་ག་སེ་ག་སོང་ནས་དུས་ཚོད་འཕྲོ་བརླག་ཕྱིན་པ་རེད་གལ་བརྩི་གི་མེད། དེ་ཡིན་པ་ཡིན་ཙང་ད་ལན་ང་ཚོས་ཀྱི་གལ་ཆེ་ཤོས་དེ་ལ་ད་ལྟའི་དཀའ་ངལ་དེ་གདོང་ལེན་ཆེད་དུ་ལ་དམིགས་བསལ་ཚོགས་འདུ་བསྐོངས། ད་ལྟའི་ཚོགས་འདུ་ནང་ལོགས་ད་མཐའ་མ་མཇུག་བསྡོམས་ལ་སླེབས་ཚར་བ་རེད། དེའི་ནང་ལོགས་དངོས་གནས་ཀྱི་ཚོགས་མི་ཚང་མས་དཔེ་ཐུགས་ཁུར་བཞེས་བྱས་བསམ་ཚུལ་བཏོན་ན་དགོངས་པ་གཅིག་མཐུན་ཐོག་ནས་གལ་ཆེན་པོ་ཡིན་པ་འདི་ལ་རྒྱབ་སྐྱོར་དགོས་ཀྱི་ཡོད་པ། ལྷག་པར་དུ་སྨན་པའི་ལྷན་ཚོགས་དེ་ལ་དོན་ཚན་གཉིས་ཐོག་ནས་ད་ཚོགས་མི་དང་གྲུབ་ཆ་100%དངོས་གནས་ཚང་དགོས་ཀྱི་ཡོད་པ། དཔལ་འབྱོར་མཐུན་རྐྱེན་ཡིན་པ་ཡིན་ན་འདས་པའི་གནས་ཚུལ་ལ་སྨན་པའི་ལྷན་ཚོགས་དེ་ཚོགས་པ་རང་ག་བ་ཞིག་མ་ཡིན་པ། གཞུང་འབྲེལ་ངོ་བོའི་ཐོག་ནས་མ་འགན་ལེན་གྱི་བཞེས་གནང་བྱས་དེའི་རྒྱུན་གྲོན་ལ་གང་གང་འཚམ་ཅིག་གཞུང་གི་སྡེ་ཚན་གཞན་པ་རྣམས་ཀྱི་འགྲོ་སྟངས་ཐོག་ནས་ཡང་ག་སོ་ནས་དེ་ལོ་གཅིག་གི་རྒྱུན་གྲོན་རྩིས་ཁུངས་ལ་བསྣམས་ཕེབས། ཡང་ནས་སྤྱི་འཐུས་ལྷན་ཚོགས་ནས་རྒྱབ་སྐྱོར་གནང་། དེ་མ་འགྲོ་སོང་བཏང་གནང་། ཨ་ནི་གཞི་ནས་ག་སོ་ནས་མ་གི་ལ་ཕྱག་ལས་གནང་བཞག་པ་ན་ད་དེ་ནང་ལ་ཕྱག་ལས་འགྲོ་སོང་བཏང་བཞག་རྒྱུ་དེ་ལས་དོན་ཚགས་ཚུད་མ་ཚུད་འགྲིག་མ་འགྲིག་ཡོད་པ་ཡིན་ན། ད་ཡིན་བཀའ་སྤྱི་གཉིས་ཡིན་ན་མ་བཀའ་གནང་བྱས་འདི་འགྲིག་གི་མི་འདུག་ད་ཟིན་པ་བཀའ་ཕེབས་པའི་གི་ག་སོ་ནས་ཕྱག་ལས་འདྲ་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་མེད་པ་ཡིན་ན་འདས་པའི་གནས་ཚུལ་ལ་ང་ཚོས་ད་ཕར་ཚུར་ཞལ་འདེབས་ཞུ་ཡས་རེད། དེ་འདྲའི་ཐོག་ནས་ཁུངས་འཁྱོལ་ཡས་ཟེར་གི་དེ་དཔེ་མི་སྲིད་ཁག་པོ་རེད། ཚོགས་པ་ཆུང་ཆུང་ཅིག་ཡིན་པ་ཡིན་ནའི་ཁོ་དེ་འདྲའི་ད་འཕྲལ་སེལ་འཕྲལ་སེལ་འཁྱོལ་གྱི་རེད་མ་གཏོགས་པ་ཅིག་ད་ལྟ་བས་དེ། གསོ་བ་རིག་པའི་ཁོ་རང་ངོ་གཞི་ངོ་མ་ཅིག་ལ་གཟིགས་ཡོང་དུས། སྨན་པའི་ལྷན་ཚོགས་དུ་འོ་འདི་ད་ཉམས་ཞིབ་དང་ཅིག་བཀའ་མོལ་ད་གནང་བ་ཙམ་རེད་མ་གཏོགས་པ་ཅིག་ཉམས་ཞིབ་བཙུགས་ཡས་ཟེར་མཁན་དེ་ལ་ད་ནི་ལོ་གསུམ་ཞིག་གི་ཉམས་ཞིབ་ཆུང་ཆུང་ཅིག་ཡིན་པ་ན། ད་ནི་ཌོ་ལར་མང་པོ། ད་ཨ་རི་དེ་བ་ལ་གསར་བརྗེ་དེ་འདྲས་ད་ཕྱི་ནས་ཉོ་མ་དགོས་པ་ཚན་རིག་དང་མཐུན་པའི་སྒོ་ནས་གསར་བརྗེ་ལྟ་བས་དེ་འདྲས་ཚོད་ལྟ་བྱས་བྱས་དེ་འདྲས་དུ་ལ་ལོ་ག་ཚོད་རེ་ཅིག་ཉམས་ཞིབ་བྱེད་པར་ཌོ་ལར་མི་ལིའོན་མང་པོ་བས་དེ་འགྲོ་སོང་ཕྱིན་པའི་ལོ་རྒྱུས་ཤིག་དང་དེ་ནང་བཞིན་ང་ཚོའི་གསོ་བ་རིག་པ་དེ་བས་དེ། གལ་ཆེན་པོ་ཞིག་རེད། དེ་འདྲའི་ཉམས་ཞིབ་བྱེད་ཡས་ལ་འགྲོ་སོང་ཅིག་བཏང་མ་ཐུབ་ན། ད་ག་སེ་ང་ཚོས་ཀྱི་ག་སོ་ནས་གཞན་པའི་ཐོག་ལ་འགྲོ་སོང་བཏང་པ་ན་མ་འོངས་པ་ལོ་རྒྱུས་ནང་ལོགས་ལ་ཕན་ཐོགས་ཡས་མེད་པ་ཞིག་རེད། ད་ལྟ་འགྲོ་སོང་བཏང་ས་དེ་མ་ནོར་བ་བྱས་རིག་གཞུང་ཐོག་ལ་ཤུགས་ཆེན་པོ་འགྲོ་སོང་བཏང་བྱས་ཏེ་ཧྲ་ཏག་ཏག་བཟོ་གནང་པ་ཡིན་ན་ལོ་རྒྱུས་མང་པོའི་ནང་ལོགས་ལ་ག་སོ་ནས་ཁོ་འགྲོ་སོང་བཏང་བཞག་པའི་འབྲས་བུ་དེ་བརྟན་པོ་ཞིག་དང་འབྲས་བུ་དེ་མ་འོངས་པར་ལོངས་སུ་སྤྱོད་ཡས་དང་མི་ཉམས་རྒྱུན་འཛིན་བྱ་ཡས་ཤིག་ད་ལྟའི་འགྲོ་སོང་དེ་ང་ཚོས་ཕྱི་ལོགས་ཡི་ག་སོ་ནས་རྒྱན་ཆ་དང་མང་པོ་ཅིག་ལ་འགྲོ་སོང་ཕྱིན་བསྡད་པ་ཡིན་ན་འདི་དུས་ནས་དུས་སུ་ག་སོ་ནས་ཕན་མེད་འགྲོ་ཡས་དང་དེ་འདྲས་མ་གཞི་རྒྱུན་ལྡན་གནས་ཐུབ་ཡས་མེད་པ་ཅིག་ཁོ་གཞི་གྲུབ་པ་ཅིག་འགྲོ་གི་རེད་བསམ་གྱི་འདུག་ད་ད་ལན་ངས་མང་པོ་ཞུ་མ་དགོས་ཐོག་ནས་ག་སོ་ནས་སྐུ་མགྲོན་དང་མཁས་དབང་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་གནང་ཡས་རེད། ལྷག་པར་དུ་འཕྲོད་བསྟེན་བཀའ་བློན་མཆོག་ནས་འབྲེལ་ཡོད་ཀྱི་འཕྲོད་བསྟེན་ལས་ཁུངས་དེ་ལྷག་པར་དུ་སྨན་པའི་ལྷན་ཚོགས་དང་འབྲེལ་བ་དམ་ཟབ་ཡོད་བསྡད་པ་ལོ་རྒྱུས་ནང་ལོགས་ལ། ལྷག་པར་སྨན་པའི་ལྷན་ཚོགས་ཁྲིམས་སྒྲིག་ཁོ་རང་བོད་མི་མང་གི་བཅའ་ཁྲིམས་ནང་ལོགས་ཀྱི་དོན་ཚན་ག་རེའི་ནང་ལ་མར་བཏོན་བྱས་ད་འཕྲོད་བསྟེན་རང་གི་སྲོལ་རྒྱུན་གྱི་གསོ་བ་རིག་པའི་གི་ཉམས་ལེན་ཞིག་དང་དེ་འདྲའི་མར་ཁྲིམས་སྒྲིག་འོག་ནས་བཏོན་བྱས་བཟོ་གནང་རྒྱུ་ཡིན་དུས་ཙམ་པ་ལ་ཐད་ཀར་གྱི་ད་འཕྲོད་བསྟེན་ལ་འབྲེལ་བ་ཤུགས་ཆེན་པོ་ཆགས་དུས་ཙམ་པ་ལ་ང་ཚོའི་རེ་སྐུལ་ལ་ཡིན་ན་འཕྲོད་བསྟེན་ལས་ཁུངས་ནས་ཐུགས་འགན་ཆེ་ཙམ་བཞེས་གནང་བྱས་ང་ཚོ་ལ་རྒྱབ་སྐྱོར་བཀའ་སློབ་གནང་ཡས་ལམ་སྟོན་གནང་ཡས་གང་ཅིའི་ཐོག་ལ་ཡིན་ནའི་ཕྱར་གྲུ་མཉམ་འདེགས་གནང་ཡས་དེ་ག་སོ་ནས་ཁྱོན་ཡོངས་ཀྱི་ད་འཕྲོད་བསྟེན་ལས་ཁུངས་གཅིག་པོ་མ་རེད། སྨན་པའི་ལྷན་ཚོགས་འོག་ལ་ཡོད་པའི་གི་སློབ་གཉེར་ཁང་གི་གསོ་བ་རིག་པའི་ཐོག་ལ་རྒྱུན་འཛིན་སྨན་པ་ཡོངས་རྫོགས་ཀྱི་ཆ་ཤས་ལེན་བརྩི་མཐོང་དང་ལེན་ཐོག་ནས་མཉམ་རུབ་གནང་ནས་ཕྱོགས་མང་པོ་ཞིག་གནང་དགོས་གལ་ཆེན་པོ་འདུག་དེ་ལ་རྒྱབ་སྐྱོར་དང་ནུས་པ་མཉམ་རུབ་གནང་ཡས་དེ་ཡིན་གཅིག་མིན་གཅིག་ག་སོང་མཐུན་འགྱུར་གནང་རོགས་གནང་། ད་ལྟའི་ང་ཚོའི་མཇུག་བསྡོམས་ང་ཚོ་དེ་སྒྲོག་སྦྱང་གནང་རྗེས་འདི་གི་ཚིག་ཐོ་དེ་སྨན་པའི་ལྷན་ཚོགས་རང་གི་ཚོགས་འདུ་ནང་ལ་འཁྱེར་བྱས། སྨན་པའི་ལྷན་ཚོགས་ལས་དོན་བྱེད་ཕྱོགས་དང་ཁྲིམས་སྒྲིག་འགྲོ་ལུགས་ཐོག་ནས་སྨན་པའི་ལྷན་ཚོགས་དོན་དག་ག་རེ་ཐག་བཅད་པ་ཡིན་ན། ལས་ཚོགས་མི་ངོ་ཡོད་2%ཀྱི་རྒྱབ་གཉེར་མེད་པ་ཡིན་ན་དོན་དག་ཐག་བཅད་ཆོག་གི་མ་རེད། སྤྱི་འཐུས་ཀྱི་ཁྲིམས་སྒྲིག་འགྲོ་སྟངས་འདྲ་པོ་རུ་བཟོས་གནང་དུས་ཙམ་པ་ལ་ད་མ་གི་ལ་ང་ཚོས་མང་མོས་དང་དེ་གི་ཁྲིམས་སྒྲིག་མཐར་ཕྱིན་པའི་ཡིག་ཐོག་དེ་ད་ང་ཚོས་ག་པར་སྤྱི་འཐུས་ཕེབས་དགོས་འདུག་འཕྲོད་བསྟེན་ལས་ཁུངས་བརྒྱུད་བྱས་བཀའ་ཤག་ཕེབས་དགོས་འདུག་དེ་ཚོའི་དཀའ་ངལ་སེལ་ཐོག་ལ་འབད་བརྩོན་ཞུ་གི་ཡིན། ད་འདི་འབད་བརྩོན་ཅིག་མ་ཞུས་པ་ཡིན་ན་ད་ལན་ཚོགས་བཅར་མང་པོ་ཞིག་སྐུ་ངལ་སྐྱོན་བྱས་ཏེ་ཕེབས་བཞག་པ་དེ་ལ་ནུས་མེད་དང་དུས་ཚོད་འཕྲོ་བརླག་དེང་སང་དུས་ཚོད་རྩ་ཆེན་པོ་ཡིན་དུས་ཙམ་པ་ལ་དེ་ཕན་མེད་འགྲོ་ཆགས་ཀྱི་རེད་བསམ་འདུག་དེ་ཡིན་དུས་ཙམ་པ་ད་ངས་མང་པོ་ཞུ་དགོས་མ་དགོས་ད་ནས་ཚང་མ་ལ་ཐུགས་རྗེ་ཆེ་དང་སྦྲགས་བྱས་ད་ག་རང་མཚམས་བཞག་ཐུགས་རྗེ་ཆེ། དམིགས་བསལ་སྐུ་མགྲོན་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། དེ་རིང་འདིར་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་དམིགས་བསལ་ཚོགས་ཆེན་འདིར་ཕེབས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དང་། ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་དབུས་པའི་བོད་མི་མང་སྤྱི་འཐུས་རྣམ་པ་རེད། ང་ཚོའི་བླ་སྨན་པ་རྣམ་པ་དང་། བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་གཙོས་པའི་ཝཱ་ཎ་མཐོ་སློབ་ཀྱི་གསོ་བ་རིག་པའི་སྡེ་ཚན་གྱི་འགན་འཛིན་རེད། དེ་ནས་ལ་དྭགས་སྨན་མཐོ་སློབ་ཀྱི་འགན་འཛིན། ལྕགས་པོ་རི་སྨན་མཐོ་སློབ་ཀྱི་འགན་འཛིན་གཙོས་པའི་འདི་ནས་སྨན་པ་རྒན་པ་རྣམ་པ་རེད། སྨན་པའི་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་རེད། གསར་འགོད་པ་ཚང་མ་ལ་ཐོག་མ་ངས་འཕྲོད་བསྟེན་ལས་ཁུངས་ཚབ་ཞུས་བྱས་འཚམས་འདྲི་ཞུ་ཡ་ཡིན། དེ་རིང་ཁ་སང་དབུ་འབྱེད་མཛད་སྒོ་ལ་འདུ་བཅར་བ་ཡིན། སྨན་པའི་ལྷན་ཚོགས་འདི་གི་དམིགས་བསལ་ཚོགས་ཆེན་འདི་གལ་ཆེན་པོ་བརྩི་བའི་ཐོག་ནས་འདུ་བཅར་བ་ཡིན། ཨ་ནི་དེ་རིང་ཡང་ཨ་ནི་དེ་རིང་འདི་མཇུག་བསྡོམས་མཛད་སྒོ་ནང་འདུ་བཅར་བ་ཅིག་འདུ་ཆགས་བསྡད་ཀྱི་འདུག་བྱས་ཙང་ད་ངས་དོན་ཚན་གཅིག་གཉིས་ཅིག་མར་ཞུས་ན་བསམ་སོང་། སྤྱི་བཏང་ནས་ཁ་སང་དབུ་འབྱེད་མཛད་སྒོ་སྐབས་སུ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ནས་རེད། ཝཱ་ཎ་མཐོ་སློབ་ཀྱི་སྤྱི་ཁྱབ་འགན་འཛིན་མཆོག་ནས་རེད། ད་རིང་འདིར་མཇུག་བསྡོམས་མཛད་སྒོ་སྐབས་སུ་འབྲེལ་ཡོད་ཚང་མས་ཀྱི་འདུག་གསུངས་གནང་སོང་། འདི་ལྷག་ངེད་ཀྱི་དམིགས་བསལ་ཞུ་ཡ་མི་འདུག་ཡིན་ན་ཡང་ད་དོན་ཚན་གནད་འགག་ཁ་ཤས་ཅིག་ཞུས་ན་བསམ་སོང་། སྤྱི་བཏང་ནས་ཆེས་མཐོའི་སྨན་པའི་ལྷན་ཚོགས་དེ་ཐོག་མ་འགོ་ཚུགས་ཡས་དེ་ཕྱི་ལོ་2004 སྤྱི་ཟླ་དང་པོའི་ཚེས་5་ལ་འདུག་འགོ་ཚུགས་བཞག་དེའི་སྔོན་ལ་2003་ལ་སྐབས་13་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་སྐབས་ལྔ་པ། ཚོགས་ཐེངས་སྐབས་ལྔ་པ་ཚོགས་པའི་སྐབས་སུ་གྲོས་ཆོད་བཞག་བྱས་འདུག་གཏན་ལ་ཕབ་བསྡད་པ་ཞིག་ཆགས་བསྡད་ཤག་བྱས་ཙང་སྨན་པའི་ལྷན་ཚོགས་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཁྲིམས་དང་སྒྲིག་གཞི་ཡོད་པའི་གི་ཚོགས་པ་གལ་ཆེན་པོ་ཅིག་འདུག་སེ་རེད་ཤག་བྱས་ཙང་ད་ཚོགས་པ་འདི་འགོ་བཙུགས་བྱས་ལོ་དགུ་ལྷག་ཅིག་འགྲོ་གི་འདུག་བྱས་ཙང་ལོ་དགུ་ལ་དཔག་པའི་གི་ཨ་ནི་ཚོགས་པ་འདི་གི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་རྣམ་པ་ཚོ་ནས་རེད། ཚོགས་མི་རྣམ་པ་ཚང་མས་ཀྱི་སྐུ་ལས་མང་པོ་ཅིག་བསྐྱོན་བྱས་ཨ་ནི་ད་ལྟའི་ཆ་ལ་གནས་སྟངས་ཡག་ཐག་ཆོད་སླེབས་བསྡད་ཡོད་པ་ཅིག་རེད་ཤག་ཟེར་ནས་ཞུ་ཡ་ཡིན། ཚང་མས་མཁྱེན་གསལ་རེད། ད་ཡར་རྒྱས་མཐའ་མི་འདུག་ག་ནི་ད་དུང་ཡང་ཏན་ཏན་ཡར་རྒྱས་བཏང་ཡ་མང་པོ་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་གཅིག་ཞུ་འདོད་བྱུང་སོང་། ད་འདི་ནས་དོན་ཚན་གཉིས་པ་འདི་སྨན་པའི་ལྷན་ཚོགས་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པ་ཅིག་གི་ཚོགས་པ་ཅིག་ཡིན་བསྡད་པ་ཅིག་དང་ཡང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཡིན་པ། འཕྲོད་བསྟེན་ལས་ཁུངས་ཀྱི་ཐད་ཀར་སྟངས་འཛིན། སྨན་པའི་ལྷན་ཚོགས་ལ་ཅིག་སྟངས་འཛིན་བྱེད་དགོས་པའི་གི་དེ་འདྲའི་འགན་དབང་མི་འདུག་ལབ་ནས་ཞུ་ཡ་ཡིན། ཐ་ན་ང་རང་ཚོ་འཕྲོད་བསྟེན་ཁྱབ་ཁོངས་སྨན་རྩིས་ཁང་རེད། བདེ་ལེགས་སྨན་ཁང་ནང་བཞིན་བྱས་འདུག་རེད་མི་འདུག་ལབ་ནས་ཞུ་ཡ་ཡིན། འདི་གཅིག་ད་གསལ་བཤད་རང་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ནས་སྨན་པའི་ལྷན་ཚོགས་འདི་ད་འདི་མིང་གི་མགོ་ལ་སྨན་ལབ་འདུག་སྦྱར་ཡོད་པ་སོང་ཙང་ཨ་ནི་ང་ཚོ་འཕྲོད་བསྟེན་ལས་ཁུངས་ནས་འདུག་མིང་ཅིག་ད་སྨན་པའི་ལྷན་ཚོགས་ལ་ནི་སྨན་འདུག་སྦྱར་ཡོད་པ་སོང་ཙང་དེ་འདྲའི་ཐོག་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་ལ་འདུག་འབྲེལ་བ་བཞག་པ་ཅིག་ངོས་འཛིན་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། བྱས་ཙང་ད་ད་ལྟ་བར་དུ་སྨན་པའི་ལྷན་ཚོགས་ཐོག་ནས་ད་ལོ་དགུ་ཕྱག་ལས་གནང་བྱས་སྐུ་ལས་མང་པོ་བསྐྱོན་ཡོད་རེད། ད་ཅི་དེ་ཚོགས་གཙོ་གསུངས་པ་ནང་བཞིན་རེད། ཨ་ནི་ད་རིང་དེ་ཉི་མ་གཉིས་ཚོགས་འདུ་ཚུགས་བྱས་གོ་བསྡུར་སྦྱང་བཤད་ཡག་པོ་ཞེ་དྲག་འདུག་བྱུང་ཤག་འདིའི་ནང་ལ་ཚང་མས་ཀྱི་ད་ཅིག་སོ་སོའི་གི་ དོགས་པ་རྣམ་རྟོག་རེད། བསམ་འཆར་རེད། ག་རེ་ཡོད་ནའི་འདི་གའི་ཆ་ཚང་སྤུངས་བྱས་ཨ་ནི་འདི་གོ་བསྡུར་ཡག་པོ་བྱུང་བ་འདི་འདུག་ཆགས་བསྡད་ཤག་ཟེར་ནས་ཞུ་ཡ་ཡིན། བྱས་ཙང་ད་དེའི་ཐོག་ལ་རྡོག་རྡོག་རུ་ཞུ་བ་ཅིག་ན་ད་སྨན་པའི་ལྷན་ཚོགས་ཀྱི་ད་ལྟའི་ཆ་ལ་དཀའ་ངལ་འདི་གཙོ་བོ་ད་སྡོམ་འགྲོ་ཞིག་རྒྱག་པ་ཅིག་ན་ངའི་འདུག་ལྟ་ཚུལ་ལ་གཉིས་འདུག་ཆགས་བསྡད་ཤག་ཟེར་ནས་ཞུ་ཡ་ཡིན། ད་གཅིག་ནི་ད་ལོང་ཊརམ་ད་ཕུགས་རྒྱང་རིང་པོའི་གི་དཀའ་ངལ་ཅིག་དཔེར་ན་ཆ་ན་རྒྱ་གར་གཞུང་དང་འབྲེལ་བ་བྱས་རེད། རྒྱ་གར་གཞུང་གི་ཨ་ཡུཤ་མེ་ཌི་ཀལ་ཀའུན་སིལ་དང་འདི་གའི་ཐོག་འབྲེལ་བ་བྱས་རེད། གཞུང་འབྲེལ་ཐོག་ནས་རྒྱ་གར་གཞུང་ཐོག་ནས་ངོས་འཛིན་ཐོབ་ཡ་རེད། འདི་གའི་ཅིག་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་བཟོ་འདྲ་ཞིག་འདུག་དེའི་ཐོག་ལ་ཨ་ནི་ཅིག་དེ་སྔོན་ནས་སྐུ་ལས་མང་པོ་བསྐྱོན་ཡོད་རེད། ཁ་སང་ཝཱ་ཎ་མཐོ་སློབ་ཀྱི་སྤྱི་ཁྱབ་འགན་འཛིན་གྱིས་གསུངས་པ་ནང་བཞིན་རེད། ད་ག་རེ་གནང་ཡ་ཡོད་ནའི་བཀྲ་བྷེ་ཡིན་ནའི་ག་རེ་ཡིན་ནའི་ད་བྱང་ཐང་བཀྲ་བྷེ་ད་གང་ཞིག་དེ་ད་ལྡི་ལི་ཡིན་ནའི་རེད་རོ། ཤིམ་ལ་དེ་བ་ཕེབས་བྱས་ཨ་ནི་ཅིག་སྨན་པའི་ལྷན་ཚོགས་རང་གིས་ཨ་ནི་ཤུགས་བསྐྱོན་བྱས་དཀའ་ལས་རྒྱག་དགོས་ཅིག་རེད་འདུག་ལབ་ནས་ཞུ་ཡ་ཡིན། དེའི་ཐོག་ལ་ཨ་ནི་འབྲེལ་ཡོད་ཚང་མས་ཀྱིས་ཏན་ཏན་ཕྱར་གྲུ་མཉམ་འདེགས་གནང་གི་རེད། གནང་དགོས་ཀྱི་རེད་བསམ་གྱི་འདུག་དེ་ནས་གཉིས་པ་དེ་ད་ཉེ་བའི་གི་ད་དཀའ་ངལ་འདྲ་བོ་ཅིག་ཞུ་བ་ཞིག་ན་ད་ཨ་ནི་ཅིག་དཔལ་འབྱོར་གྱི་གནས་སྟངས་དེ་དཀའ་ངལ་ཅིག་ཆགས་བསྡད་ཡོད་ཅིག་ཆགས་བསྡད་ཤག་ད་ད་ལྟ་བར་དུ་སྤྱིར་བཏང་ནས་ལོ་9་རིང་ག་ད་འདུག་ད་ལྟ་བར་དུ་དཀའ་ལས་བརྒྱབ་བྱས་གང་ལ་གང་འཚམ་ཅིག་འདུག་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཀ་ད་དུང་མུ་མཐུད་བྱས་ཨ་ནི་སྐུ་ལས་སྐྱོན་ཡ་འདི་གལ་ཆེན་པོ་རེད་ཤག་འདིའི་ཐོག་ལ་དཔལ་འབྱོར་སྨན་པའི་ལྷན་ཚོགས་ཀྱི་དཔལ་འབྱོར་གྱི་དཀའ་ངལ་ཐོག་ལ་ཉེ་བའི་ཆར་ལ་བཀའ་ཤག་ནང་དུ་གྲོས་བསྡུར་བྱུང་སོང་། བཀའ་ཤག་ནང་འདི་ཡང་ད་སྐུ་ངོ་སྲིད་སྐྱོང་དབུ་བཞུགས་ཐོག་ལ་གྲོས་བསྡུར་བྱུང་བའི་ཐོག་འདི་མ་ཅིག་སྙན་སེང་ཞུ་ན་དྲན་སོང་། བྱས་ཙང་བཀའ་ཤག་ཐོག་ནས་སྨན་པའི་ལྷན་ཚོགས་ཀྱི་དཔལ་འབྱོར་དཀའ་ངལ་སེལ་ཐབས་ཐོག་ལ་ཨ་ནི་གཙོ་བོ་ད་སྨན་རྩིས་ཁང་རེད། ཝཱ་ཎ་མཐོ་སློབ་རེད། དེ་གས་ཀྱི་ཡང་ཅིག་སྨན་པའི་ལྷན་ཚོགས་ལ་མཐུན་འགྱུར་གནང་བ་ཡིན་ན་ཨ་ནི་བཀའ་ཤག་ནས་ཀྱང་ཨ་ནི་ཅིག་གཏོང་མིན་ཙམ་གནང་ཡ་གི་དེ་འདྲས་ཞལ་བཞེས་གནང་སོང་ལབ་ནས་ཞུ་ཡ་ཡིན། འདི་མ་ཁ་སང་ང་ཉེ་ཆར་སྐུ་ངོ་སྲིད་སྐྱོང་གཞུང་འབྲེལ་ཕྱོགས་བསྐྱོད་མ་ཕེབས་སྔོན་ལ་འདུག་བཀའ་ཤག་ལྷན་རྒྱས་ཚུགས་པའི་སྐབས་སུ་ང་ལ་འདུག་ཁྱེད་རང་མ་འདུག་ནས་ལབ་དགོས་རེད་ལབ་ནས་འདུག་མངགས་སོང་། བྱས་ཙང་འདི་ངས་མ་སྙན་སེང་ཞུ་ཡ་ཡིན། བྱས་ཙང་བཀའ་ཤག་རང་ནས་ཨ་ནི་ཅིག་གཏོང་མིན་ཙམ་ཨ་ནི་ཅིག་སྨན་པའི་ལྷན་ཚོགས་ལ་ཅིག་དཔལ་འབྱོར་ཐོག་ནས་ཅིག་རོགས་རམ་གནང་ཡ་དང་དེ་འདྲའི་ཐོག་ལ་འདུག་ཞལ་བཞེས་གནང་བ་ཅིག་དེ་ཡང་ཨ་ནི་ཅིག་སྨན་རྩིས་ཁང་དང་ཨ་ནི་ཅིག་ཝཱ་ཎ་མཐོ་སློབ་གཉིས་ནས་འདི་མཐུན་འགྱུར་སྦྱར་ཐུབ་པ་ཅིག་ཡིན་ན་ཨ་ནི་བཀའ་ཤག་ནས་ཀྱང་མཐུན་འགྱུར་སྦྱར་ཡ་གི་འདུག་ཞལ་བཞེས་གནང་སོང་ལབ་ནས་ཞུ་ཡ་ཡིན། བྱས་ཙང་ད་ད་ལྟ་བར་དུ་ད་ལོ་9་ནང་ལ་སྨན་པའི་ལྷན་ཚོགས་ཀྱིས་སྐུ་ལས་མང་པོ་བསྐྱོན་བྱས་ད་དུང་མུ་མཐུད་ནས་ཕྱག་ལས་གནང་ཡ་མང་པོ་ཡོད་རེད། ཡར་རྒྱས་བཏང་ཡ་ཏན་ཏན་མང་པོ་ཡོད་བསམ་གྱི་འདུག་སྨན་པའི་ལྷན་ཚོགས་ཀྱི་གཙོ་བོ་དམིགས་ཡུལ་བཞི་ཞིག་འདུག་བྱས་ཙང་གསོ་བ་རིག་པ་གི་ཨ་ནི་སྲོལ་རྒྱུན་གྱི་དེ་གའི་མ་ཉམས་པ་དང་སླར་གསོ་བྱེད་ཡ་དང་། ཨ་ནི་གསོ་བ་རིག་པའི་གི་སྨན་གྱི་སློབ་སྦྱོང་ཐོག་ནས་རེད། ཟབ་སྦྱོང་སྤྲད་པའི་ཐོག་ནས་རེད། མང་ཚོགས་ཀྱི་རེད། ནད་པ་ཚོ་གི་རེད། ཡང་སྨན་པའི་གི་ཕྱག་ལས་གནང་མཁན་གྱི་སྨན་པ་ཚོ་གི་རེད། འདི་གའི་གི་ཨ་ནི་སྲུང་སྐྱོབ་གནང་ཡ་རེད། ཟབ་སྦྱོང་དང་འདིའི་རིགས་མང་པོ་གནང་བའི་ཐོག་ནས། དེ་ནས་གསུམ་པ་དེ་འདི་ཆགས་བསྡད་ཤག་ཨ་ནི་སྨན་པའི་གི་ད་སོ་སོའི་གི་ལས་ཀ་བྱེད་སྟངས་བྱེད་ཕྱོགས་ཀྱི་ད་ཡང་སྤྱོད་པ་བརྗོད་ར། སི་ཊེན་ཌར་ཌི་ང་ཚོ་ཨིན་ཇི་སྐད་ནས་ཞུ་ནས་ Code of Ethics དེ་གའི་རིགས་འདི་ཡང་ཏག་ཏག་འདུག་མི་འདུག་འདི་གའི་པིས་ཅིག་སྨན་པའི་ལྷན་ཚོགས་ཐོག་ནས་ད་ཅིག་འདི་གའི་ལམ་སྟོན་གནང་ཡ་དང་། འདི་ནས་སྨན་པའི་གི་གསོ་བ་རིག་པ་གི་མཐོ་སློབ་ཁག་ནས་ཐོན་བཞག་པའི་གི་ད་སྨན་པ་མང་པོ་ཅིག་ཡོད་རེད། འདི་གའི་གི་དེབ་སྐྱེལ་མུ་མཐུད་ནས་མ་ཆད་པའི་ཐོག་ནས་རེད་བ། འདི་གའི་གནང་ཐུབ་ཡ། བྱས་ཙང་གཙོ་བོ་འདི་ད་གསོ་བ་སྨན་པའི་ལྷན་ཚོགས་ཐོག་ནས་གསོ་བ་རིག་པ་གི་སྟངས་འཛིན་ཡག་པོ་བྱེད་དགོས་ཡ་འདི་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཀྱི་འདུག་ཟེར་ལབ་ཞུ་ཡ་ཡིན། བྱས་ཙང་ད་ང་ཚོ་འབྲེལ་ཡོད་ཚང་མའི་ངོས་ནས་རེད་བ། སྨན་རྩིས་ཁང་ཐོག་ནས་རེད། ཝཱ་ཎ་མཐོ་སློབ་ནས་རེད། ལྕགས་པོ་རི་རེད། ཚང་མའི་ངོས་ནས་ཨ་ནི་སྨན་པའི་ལྷན་ཚོགས་ལ་མཐུན་འགྱུར་བྱ་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། སྐུ་མགྲོན་གཙོ་བོ་དཔལ་ལྡན་བཀའ་བློན་ཁྲི་ཟུར་མཆོག་ནས་ཟམ་གདོང་རིན་པོ་ཆེ་མཆོག་ནས་བཀའ་སློབ་བཀའ་དྲིན་ཆེ་རྒྱུ། སྐྱབས་ཡུལ་དགེ་འདུན་པ་རྣམ་པ། ད་ལྟ་དམིགས་བསལ་ཚོགས་འདུའི་མཇུག་བསྡོམས་མཛད་སྒོའི་དམིགས་བསལ་སྐུ་མགྲོན་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་སྨན་པའི་ལྷན་ཚོགས་ཚོགས་གཙོ། ཕྱོགས་མཐའ་ཁག་ནས་ཕེབས་པའི་ད་རེས་ཚོགས་འདུ་འདིའི་ཚོགས་མི་རྣམ་པ། གཞན་ཡང་འབྲེལ་ཡོད་དང་ཚོགས་ཁང་འདི་ནང་ལ་ཡོད་པ་ཚང་མ་ལ་ཡ། ད་རེས་བོད་ཀྱི་སྨན་པའི་ལྷན་ཚོགས་ཀྱི་དམིགས་བསལ་ཚོགས་འདུ་གཅིག་གི་སྐོང་ཚོགས་གནང་བ་དང་། དེའི་ཐོག་ལ་ཉི་མ་གཉིས་ཀྱི་རིང་ལ་བགྲོ་གླེང་མང་པོ་བྱུང་བ་བཅས་གང་ག་ད་ལྟ་ཉལ་བསྡད་པའི་སྐབས་ལ་ཡ། ཚོགས་འདུ་གལ་ཆེན་པོ་གཅིག་གི་ཆགས་འདུག་བསམ་པར་བྱུང་། ཁྱེད་རང་ཚོས་ཐུགས་འགན་བཞེས་ནས་འབྱུང་འགྱུར་ཕྱག་ལས་གནང་ཕྱོགས་དང་། ད་ལྟ་ཡོད་བཞིན་པའི་དཀའ་ངལ་དང་ཀླན་ཀ་ཁག་ལ་གདོང་ལེན་གནང་ཕྱོགས་སྐོར་ལ་འབྲེལ་ཡོད་ཚང་མ་མཉམ་འཛོམས་བྱས་ནས་གོ་བསྡུར་ལྷུག་པོ་གནང་ཐུབ་པ་དེ་ཤ་ཡག་པོ་བྱུང་བ་རེད་བསམ་གྱི་ཡོད། ཁ་སང་བདུན་ཕྲག་ཁ་ཤས་སྔོན་ལ་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་དང་ལས་བྱེད་པ་གཅིག་ང་རྩར་ཕེབས་ནས། ཚོགས་འདུ་འདི་འདྲ་ཚོགས་ཀྱི་ཡོད། ཏ་རིག་27ཉིན་མོ་དེ་མཇུག་བསྡོམས་ཡིན། དེ་དུས་ཁྱེད་རང་ཡོང་དགོས་རེད། ཡོང་དགོས་རེད་ད་ཟེར་ནས་གསུང་གི་འདུག་མགྲོན་འབོད་གནང་སོང་། ང་སྨན་པ་མ་རེད། སྨན་གྱི་གཞུང་ལུགས་ལ་ཡ་སློབ་སྦྱོང་བྱས་མྱོང་ཡོད་མ་རེད། གཞུང་གི་ལས་དོན་གྱི་ཐོག་ནས་རྒན་ཡོལ་ཆ་ཚང་འགྲོ་ཚར་ཡིན་ཙང་འབྲེལ་བ་གང་ཡང་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོའི་མཇུག་བསྡོམས་ཚོགས་འདུ་ལ་ཡ་ང་སྐད་བཏང་གནང་ཡ་དེ་འབྲེལ་བ་གང་ཡང་ཆགས་ཀྱི་མི་འདུག་བསམ་བསམ་རེ་དྲན་སོང་། ཡིན་ནའི་དེ་རིང་སང་ཉིན་ཚོགས་གཙོ་ཏག་ཏག་མང་པོ་ཅིག་ལ་ཡ་ཚང་མས་སྐད་བཏང་ཡག་གི་སྲོལ་རྒྱུན་རབ་ཅིག་བཟོ་དགོས་རེད་པས། ཡང་མིན་ན་ངན་ལང་རབ་ཅིག་བཟོ་དགོས་རེད་པས། དེ་ཤོར་བའི་བཟོ་འདྲ་བྱེད་དུས་གང་གཅིག་ལ་ཕྱིན་ན་གཅིག་ལ་མ་ཕྱིན་པ་ཡིན་ན་རྒྱུ་མཚན་བཤད་ཡ་མེད་པར་བྱས་ན་ད་ག་རང་རེད་བཅར་ཆོག་ཟེར་ནས་ཞུ་ཡག་རྒྱུ་མཚན་དེ་འདྲ་རེད། དེ་ཉིན་མོ་དེ་ཚོགས་འདུ་ནང་ལ་གྲོས་གཞི་ག་རེ་ཡིན་པ། དགོས་པ་རྒྱུ་མཚན་ག་རེའི་ཐོག་ལ་ཚོགས་ཀྱི་ཡོད་པ་དེ་འདྲའི་སྐད་མཇུག་བསྡོམས་ཀྱི་སྐུ་མགྲོན་ལ་ཡ་དེ་འབྲེལ་བ་གང་ཡང་ཆགས་ཀྱི་མ་རེད་བསམ་བཀའ་འདྲི་གང་ཡང་མ་ཞུས། ད་ད་ལྟ་འདི་ནང་ཚོ་ཉི་མ་གཉིས་ཀྱི་ཚིག་ཐོ་དེ་ཚོ་ལྗགས་ཀློག་གནང་པའི་སྐབས་ལ་ཡ། འགྲོ་དགོས་ཡག་གི་ཛ་དྲག་ཆེ་མདོག་ཁ་པོ་ཅིག་སྨན་པའི་ལྷན་ཚོགས་ཅིག་གི་གནས་ཐུབ་དང་མ་ཐུབ་ཀྱི་གནས་སྟངས་ཡོད་པའི་བཟོ་འདྲ་ཅིག་ད། འདི་རྒྱུན་གནས་དགོས་ཡག་ལ་ཡ། ཐབས་ཤེས་གནང་དགོས་ཡག་གི་གནས་ཚུལ་དེ་འདྲའི་བཀའ་གནང་པའི་སྐབས་ལ། ཨ་ནི་དངོས་གནས་ད་རེས་ཚོགས་འདུ་འདི་གལ་ཆེན་པོ་རེད་འདུག་ཨ་བསམ་གཞི་ནས་ར་འཕྲོད་པ་རེ་བྱུང་སོང་། ང་སྨན་གྱི་སློབ་སྦྱོང་བྱས་མེད་པ་ཡིན་ནའི། ངའི་རྒན་ཡོངས་འཛིན་རིན་པོ་ཆེ་དམ་པ་དེ་བསམ་གྱིས་མི་ཁྱབ་པའི་སྨན་པ་ཆེན་པོ་ཅིག་རེད། བྱས་ཙང་ཞར་དང་ཞོར་ལ་ཡ་སྨན་གྱི་སྐོར་ལ་ཐོས་པ་དེ་བསགས་ཡོད་རེད། བྱས་ཙང་སྨན་མ་ཤེས་པ་ཡིན་ནའི་བོད་ཀྱི་གསོ་བ་རིག་པའི་སྐོར་ལ་ཡ་གནས་ཚུལ་ཕྲ་ཕྲན་བུ་གོ་མྱོང་ཚོར་མྱོང་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་ཙང་ང་ཚོ་སྐྱབས་བཅོལ་གནས་བབ་བྱུང་བའི་རྗེས་ནས་ད་ལྟ་བར་དུ་སྨན་དེ་བོད་ཀྱི་རིག་གནས་ཆེན་པོ་ལྔའི་ནང་ཚན་གྱི་རིག་གནས་བྱེ་བྲག་པ་ཅིག་རང་རྐང་པ་ཅིག་སོང་བ་ཡིན་ཙང་རྒྱུན་གནས་དགོས་ཡ་ཅིག་ད་ལྷག་པར་དུ་ཡ། འགྲོ་བ་མིའི་སྤྱི་ཚོགས་ཀྱི་ཁ་ཚ་དགོས་གཏུགས་ཀྱི་སྡུག་བསྔལ་སེལ་ཡག་གི་ཐབས་ལམ་ཅིག་སོང་བ་ཡིན་ཙང་། སྤྱི་ཚོགས་ངོས་ནས་བལྟས་པ་ཡིན་ནའི་གལ་གནད་ཆེན་པོ་ཡིན་པ་ཅིག་སོང་བ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ད་ རྒྱ་གར་ལ་ཞབས་སོར་འཁོད་ནས་རིང་པོ་མ་ལོན་པར་སྨན་རྩིས་ཁང་དབུ་འཛུགས་གནང་བ་རེད། 61 62 དེ་བ་སྨན་རྩིས་ཁང་དང་རྩིས་ཀྱི་སློབ་ཁྲིད་ཐོག་མ་འགོ་འཛུགས་གནང་བའི་སྐབས་ལ་ཡ་ལོགས་ཀ་ལོགས་ཀ་རེད། རྩིས་རྒན་ལགས་རྩ་ནས་རྩིས་སྦྱང་ཡ་དང་། བླ་མའི་སྐུ་མདུན་ནས་སྨན་སྦྱང་ཡ་དེ་འདྲ་རུ་ཅིག་ད་སྟབས་བདེ་པོ་ཅིག་ཐོག་ནས་ཅིག་ཚོགས་པ་རེད། རྗེས་མ་རིམ་པས་ད་ལྟའི་སྨན་རྩིས་ཁང་འདི་སྒྲིག་འཛུགས་དང་ལྡན་པའི་སློབ་གཉེར་ཁང་མཚན་ལྡན་ཅིག་གི་བྱུང་ཐུབ་ཡོད་རེད། དེའི་བྱུང་རིམ་གྱི་ནང་ལ་བོད་ཀྱི་གསོ་བ་རིག་པའི་སྨན་ལ་བརྟེན་ནས་གཅོང་ནད་ཅན་ནད་པ་མང་པོ་དྲག་པ་དང་། དེང་རབས་ཀྱི་སྨན་གྱིས་བཅོས་མི་ཐུབ་ཡག་གི་ན་ཚ་དེ་འདྲ་ཡང་བཅོས་ཐུབ་ཡག་གི་གནས་སྟངས་མང་པོ་བྱུང་པ་ཡིན་ཙང་། ཨ་ནི་བོད་སྨན་དེ་རྒྱ་གར་དང་རྒྱལ་སྤྱི་གཉིས་ཆ་གི་ནང་ལ་མི་ཚང་མས་དོ་སྣང་བྱེད་ཡག་དང་སྐད་གྲགས་ཡོད་པ་ཅིག་གི་རིམ་པས་བྱུང་བ་ཡིན་དུས་སྐབས་ལ། ཨ་ནི་སྨན་གྱི་སློབ་སྦྱོང་བྱེད་མཁན་ཡང་མང་རུ་གཏང་དགོས་ཡག་དང་། སྨན་གྱི་སློབ་སྦྱོང་བྱེད་ས་གི་ལྟེ་གནས་ཡང་མང་རུ་གཏང་དགོས་ཡག་གི་གནས་ཚུལ་ཅིག་རང་བཞིན་གྱིས་ཆགས་བསྡད་པ་རེད། ཡིན་ནའི་སྐབས་དེ་དུས་གསོ་བ་རིག་པ་ལ་རྒྱ་གར་གྱི་ཁྲིམས་མཐུན་གྱི་ངོས་ལེན་མེད་པ་ཡིན་ཙང་། གཞུང་འབྲེལ་གྱི་ཐོག་ནས་ལས་དོན་མང་པོ་ཅིག་ཐོག་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། འགོག་རྐྱེན་འཕྲད་བསྡད་ཀྱི་ཡོད་རེད། སར་ནཱཐ་གཙུག་ལག་སློབ་གཉེར་ཁང་། རྒྱ་གར་གྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་གནས་ཚད་ལ་ཡང་ངོས་ལེན་བྱས་པའི་རྗེས་ལ། ང་ཚོའི་རིག་གནས་ལྔ་ཀ་ལོག་གི་རིག་སྡེ་དགོས་ཀྱི་འདུག་ཟེར་བྱས་ནས་བཤད་བྱས་རྒྱ་གར་གཞུང་གིས་ཉན་པ་རེད། རིག་གནས་ལྔ་གི་རིག་སྡེ་དགོས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གསོ་བ་རིག་པའི་རིག་སྡེ་དེ་རང་བཞིན་གྱིས་ཆགས་པ་རེད། ཡིན་ནའི་སྐབས་དེ་དུས་གསོ་བ་རིག་པའི་རིག་སྡེ་དེ་རྒྱ་གར་གྱི་ཚེ་ཡི་རིག་བྱེད་ལས་ཐ་དད་ཡིན་འགྲོ། རྒྱ་གར་གྱི་ཚེ་ཡི་རིག་བྱེད་དང་གཅིག་པ་ཡིན་འགྲོ་དེ་གསལ་པོ་གང་ཡང་བཟོས་ཡོད་མ་རེད། གང་ཡིན་ཟེར་ན། བོད་ཀྱི་སྨན་གྱི་གཞུང་ལུགས་ཡོངས་སུ་རྫོགས་པ་དེ་རྐང་ཐུག་ས་རབ་དེ་སློབ་དཔོན་དཔའ་བོས་མཛད་པའི་ཡན་ལག་བརྒྱད་པ་དང་། དེའི་འགྲེལ་པ་ཟླ་བ་མངོན་དགའི་མཛད་པའི་ཟླ་ཟེར། འགྲེལ་པ་ཟླ་ཟེར་དེ་གཉིས་ལ་གཞི་བཅོལ་ནས་བོད་ཀྱི་གསོ་བ་རིག་པ་དེ་བྱུང་བསྡད་པ་ཅིག་ད་བོད་ཀྱི་སྔོན་བྱོན་མཁས་པ་ཚང་མས་ངོས་འཛིན་གནང་བ་རེད། དེ་འདྲ་ཡིན་ཙང་དཔལ་ལྡན་རྒྱུད་བཞི་ལྟ་བུ་ལ་ཆ་མཚོན་པ་ཡིན་ནའི། ཡན་ལག་བརྒྱད་པ་ཟེར་ནས་འགོ་བཙུགས་དུས་ཀ་ནས་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་ཟེར་ནས་མཚན་ཁོ་རང་ཨཱུར་ཝེད་ཀྱི་